རྫོགས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ། ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི། མདོ་རྒྱུད་བསྟན་བཅོས་ཐམས་ཅད་དང་རྩ་བ་དང་བརྒྱུད་པའི་བླ་མ་ཐམས་ཅད་ཀྱི་ཐུགས་ཀྱི་སྙིང་ཁུ་གཅིག་ཏུ་བསྡུས་པ་གང་ཟག་གི་འདི་ལས་འཕྲོ་ཅན། ཚེ་གཅིག་གི་ལུས་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་པར་བྱེད་པ་ལ་ཡོད་ན་དེས་ཆོག་པ་མིན་ནས་ཐར་པར་བྱ་བའི་བསྟན་བཅོས་ཆེན་པོ་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ་དེ་ཡིན། དེ་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་གསུམ་མཆིས་པ་ལས་ཐོག་མར་དགེ་བ་ཀླད་ཀྱི་ཀུན་ཏུ་གསུམ་ཟེར་ནས། གཉིས་པ། བར་དུ་དགེ་བ་གཞུང་དེ་ཡིན། དེ་ལ་ཡང་ལམ་བཤད་པ་དང་གཞི་བཤད་པ་དང་འབྲས་བུ་བཤད་པ་དེ་ནི། གཞི་བཤད་པ་གོང་དུ་སོང་སོང་ནས་ལམ་བཤད་པ་དེ་ཡིན། ལམ་བཤད་པ་དེ་ལ་ཤེས་བྱ་ཉིན་མོ་ལྟ་བུའི་ཆོས་བཞི། སྒྲོ་འདོགས་བཅད་པ་དང་བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞི། སྣོད་ཀྱི་སྐྱོན་བསལ་བ་དང་བསླབ་བྱ་སེམས་རྒྱུད་ལྟ་བུའི་ཆོས་བཞི། བསྟན་པའི་བཅུད་སྒྲུབ་པ་དང་བསྒོམ་བྱའི་སྙིང་པོ་ལྟ་བུའི་ཆོས་ལྔ། བསྟན་པའི་སྙིང་པོ་སྒྲུབ་པ་ཡོད་པ་ན་ལས། ད་ནི་གསུམ་པ། བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞི། བསྟན་པའི་སྙིང་པོ་སྒྲུབ་པ། བསྟན་པའི་བཅུད་སྒྲུབ་པ་དེ་ཡིན། དེ་ལ་དེ་ནས་ངེས་པར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། ཉོན་མོངས་སྤོང་བའི་ཚུལ་ཁྲིམས་ནི། སོ་སོར་ཐར་པའི་ཚུལ་ཁྲིམས་ཀྱི་སྡོམ་པ་ལེན་པ་དང་། སྙིང་རྗེ་གིས་དྲངས་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། དབང་རྣམ་པར་དག་པ་ཐོབ་པ་ལས། གསང་སྔགས་ཀྱི་བསླབ་བྱ་དང་ཡོད་པ་དང་ནི། སྐྱབས་སུ་འགྲོ་བ་གོང་དུ་སོང་ཟེར་ནས་གཉིས་པ་ཉོན་མོངས་སྤོང་བའི་ཚུལ་ཁྲིམས་ཀྱི་སྡོམ་པ་དེ་ཡིན་པ་རེད། དེ་ལ་ས་བཅད་རྣམ་པ་བརྒྱད་དེ། ཚུལ་ཁྲིམས་ཀྱི་ངོ་བོ། སོ་སོར་ཐར་པའི་སྡོམ་པའི་ཚུལ་ཁྲིམས་ཀྱི་ངོ་བོ་དང་དབྱེ་བ་དང་། སྡོམ་པའི་ཆེ་བ་དང་། བསྲུང་ཐབས་དང་། བསྲུང་བའི་ཕན་ཡོན་དང་། ལྟུང་བ་བཅོས་རུང་གི་མཚམས་དབྱེ་བ་དང་། ཉམས་ན་བཅོས་པའི་ཐབས་དང་དོན་དུ་བསྟན་པའོ། དེ་ལ་ངོ་བོ་ལ་གཉིས་ཏེ། ངོ་བོ་ཟེར་ན་སོ་སོར་ཐར་པའི་སྡོམ་པའི་གི་དེ་ནི་དོན་ཏེ། རྣམ་པ་གཉིས་ཏེ། སྡོམ་པ་ངོས་བཟུང་བ་དང་འཐད་པ་འགོག་པ་ཡོད་པ་ནི་དེ་གཉིས་ཏེ་གོང་དུ་སོང་ཟིན་པ་རེད། གཉིས་གོང་དུ་སོང་ཟིན་ནས་ད་གཉིས་པ་དབྱེ་བ་དེ་ཡིན་པར། ད་ཁ་སང་སྡོམ་པ་དབྱེ་བ་དེ་ལ་དེ་ནི། ད་ལྟ་དགེ་བསྙེན་གྱི་སྡོམ་པ། དེ་ནས་ཡང་སོ་སོ་དགེ་ཚུལ་གྱི་སྡོམ་པ། འོ་དེ་ནས་བར་མ་རབ་བྱུང་གི་སྡོམ་པ། དེ་ནས་དགེ་སློང་གི་སྡོམ་པ་ཡོད་པ་དེ་ནས་ད་ད་རིང་དེ་དགེ་སློང་གི་སྡོམ་པ་བཤད་པའི་སྐབས་དེ་རེད། དགེ་སློང་གི་སྡོམ་པ་དེ་ལ་ད་ནང་གསེས་དབྱེ་བ་ཕམ་པ་ལྷག་མ། དེ་ནས་སྤང་ལྟུང་30། འབའ་ཞིག་པ་90། སོ་སོར་བཤགས་པར་བྱ་བ་བཞི། ཉེས་བྱས་112ཡོད་པ་ནས་ད་དུ་ད་ལྟ་དེ་ད་ཚང་མ་ཞིབ་ཕྲ་ཞུ་ཡ་ཡོད་མ་རེད། ཚང་མ་དགེ་སློང་གི་སྡོམ་པ་ཐོབ་སོང་ན་དེ་ནི་དགེ་སློང་གི་ཁྲིམས་253དེ་རེ་རེ་བཞིན་དུ་དེ་ནི་དེ་ཐོས་བསམ་ཡག་པོ་ཅིག་གནང་དགོས་པ་ཡིན་པ་རེད། དེ་ཡིན་དུས་གང་ནང་དུ་དེ་ཚང་མ་དགེ་སློང་མིན་པ་ཡིན་དུས་གང་ལ་ད་མ་ལུང་ཙམ་ཅིག་ངས་ཕུལ་གྱི་ཡོད། འོ་ད་དེ་ལུང་དེ་ཁ་སང་ད་དེ་ནི་མ་ཕྱིན་སོང་སྟེ། ད་སྡོམ་ལ་ཟེར་དུས་ད་ཕལ་ཆེར་དེ་ཡིན་པ་ཡོད། སྡོམ་ལ་ཤོག་བུ་འདི་340དེ་དེ་ཡིན་པ་འདྲ། ཕལ་ཆེར་དེ་ཡིན་པ། སྲོག་ཆགས་བསད་དང་ཉལ་སར་འདུག་དེ་ཁ་སང་ཕྱིན་པ་ཡོད། ཕལ་ཆེར་ཕྱིན་པ་ཡིན་བཟོ་ཡོད། ད་མ་ཀློག་ཤེས་རེད་ཟེར། སྡོམ་ལ་སྲོག་ཆགས་བསད་དང་ཉལ་སར་འདུག་སྒྲ་དང་གཅེར་བུ་སྨྲ་དང་ནི། བྱང་ཆུབ་ཤིང་དྲུང་འགྲོ་བ་དང་། དེ་དང་ཟས་དང་གནས་ངན་ལེན་ཞེས་པའི་སྲོག་ཆགས། སྲོག་ཆགས་དང་བཅས་པའི་ཕྱུགས་ལ་ཤེས་བཞིན་དུ་སྤྱོད་པའི་སྲོག་ཆགས། བུད་མེད་དང་སྐྱེས་པ་ཉལ་དུ་ཤོང་བའི་སར་འདུག་པའི་ཉལ་སར་འདུག་བུད་མེད་དང་སྐྱེས་པ་ཉལ་དུ་ཤོང་བའི་ཁྱིམ་དབེན་པ། སྐྱ་བོ་ལ་ཤེས་བཞིན་དུ་འགྲེང་བུར་གནས་པའི་འགྲེང་བ་དང་ཀུན་འདུག་གཅེར་བུ་སྨྲ་ལ་རང་གི་ལག་ལ་ཟས་སྟེར་བའི་གཅེར་བུ་སྨྲ་ལ་བྱས་པ་ལྟར་འགྲོ་བའི་ཕ་མ་བཞིན་རང་ངམ་བཞིན། ལག་པ་ཆེད་དུ་འགྲོ་བའི་ཡུལ་ན་ཞག་གཉིས་ལས་ལྷག་པ་མི་གནས་པས་ན་ཞག་གཉིས་གཞན་གྱིས་མ་བཞག་པ་ལ་དཀྲུག་ཅིང་སྨྲ་ལ་ལྟ་བ་ཉམས་སུ་མྱོང་བར་མི་འགྲོ་བའི་ཞབས་དཀྲུག་ཞབས་དཀྲུག་འགྲོ་བ་ཁྲོས་པའི་སེམས་ཀྱིས་གཞན་ལ་བརྡེག་པ་དག་བཟེད་པ་དགེ་སློང་གནས་ངན་ལེན་གྱི་ལྟུང་བ་ཤེས་བཞིན་དུ་བྱ་བའི་གནས་ངན་ལེན་ནོ། སྡོམ་ལ་ བརྒྱད་དང་ལྔ་དང་བདུན་པ་དང་བསྙེན་པར་མ་རྫོགས་ཆོས་མ་དང་དགེ་ཚུལ་ཁ་ཏོན་གྱི་རུ་བ་ཁ་དང་རིན་པོ་ཆེ་དང་ས་བིག་དེ་ཞེས་པའི་དགེ་སློང་ལ་ལས་ཀ་ཚ་བིག་ས་བིག་ཁྱོད་རང་ལྷས་གཅིག་ཏུ་གནས་པ། བདེ་བ་མ་ཡིན་ནོ་ཟེར་བའི་བདེ་བ་དང་དུས་བྱིན་གྱིས་མ་བརླབས་པར་མེ་མེ་ལ་ཁ་རེ་བའི་མེ་དགེ་འདུན་གྱི་བྱ་བ་ཆོས་དང་མཐུན་པ་ལ་འདུན་པ། བོས་ན་དེའི་འོག་ཏུ་ཁྲོས་ཏེ་དགེ་འདུན་དུ་བོར་གྱུར་པའི་དགེ་འདུན་པ་བསྙེན་པར་མ་རྫོགས་པ། རང་དང་ལྷན་ཅིག་ཏུ་ལྟུང་བ་གཉིས་ལས་ལྷག་པ་ཉེས་པའི་བསྙེན་པར་མ་རྫོགས་པ་བཅོམ་ལྡན་འདས་ཀྱིས་བར་དུ་གསུངས་པའི་ཆོས་བར་དུ་གཅོད་པར་གསུངས་པའི་ཆོས་གང་དག་ཆོས་གང་དག་ཆོས་གང་དག་དེ་ནི་བར་ཆད་དུ་མི་འགྱུར་རོ་ཞེས་སྨྲས་པ་དང་དགེ་སློང་ནི་ཆུང་བ་ལེགས་པར་སྨྲ་ཞིང་ལྷན་ཅིག་ཏུ་ཉལ་བའི་ཆོས་མ་དགེ་ཚུལ་གྱི་འདུལ་བ་ལེགས་པར་ལྷན་ཅིག་བྱེད་པའི་ལྟ་བ་འཛིན་པ་འདོད་ཀྱང་མི་གཏོང་བ་དང་ལྷན་ཅིག་ཏུ་ཉལ་བ་དང་གོས་ངུར་སྨྲིག་ཏུ་ཁ་དོག་མ་གྱུར་པ་ལོངས་སྤྱོད་པ་དགེ་ཚུལ་ཁ་དོག་གྱུར་པ། གཞན་ཡང་བའི་རིན་པོ་ཆེ་གི་གསེར་དངུལ་ལ་སོགས་པའི་ལས་དང་ལམ་དུ་གྱུར་པའི་རིན་པོ་ཆེ་སོགས་རྣམ་པ་དང་དབྱར་ཟླ་གསུམ་ཚང་བའི་དུས་ཡིན་པའི་ཁྲུས་བྱ་ཞིང་། གཞན་དང་ཕྱིས་ཀྱི་དུས་མ་ཡིན་པ་ལྟ་བ་མི་བྱེད། ནོར་བའི་ཁྲུས་མི་བྱ་བར་ཚང་བའི་དུས་སུ་སྡོམ་ལ་སྡོམ་པའི་སོར་མོ་དང་རྩ་དང་ལྷན་ཅིག་དང་བཅས་དང་དཔེ་དང་དཔེ་དང་ལྡན་མིན་ཤེས་མིན་དང་སྐྱེ་བ་མེད་པ་ལམ་འགྲོ་བ་ཞེས་པས་བསམ་བཞིན་དུ་སོ་སོ་ཅག་སོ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 ་འཇུག་པའི་དོན་དུ་དང་དགེ་སློང་སྡོམ་པ་སྡོམ་པ་དང་ལྡན་པ་ལ་འགྱོད་པ་སྐྱེས་དང་སྐྱེ་དུ་འཇུག་པའི་འགྱོད་པ་གསུམ་པ་གཞན་གྱི་ལུས་ལ་ཀ་ཀ་ཟེར་བྱས་པ་སོར་མོ་ཀུན་དགོས་པ་གི་བསམ་པས། ལྟ་བ་མི་བྱེད་མི་བྱེད་ཀྱི་ཆུ་ལ་ནོར་བུ་གི་རྩ་བ་གི་བུད་མེད་དང་ལྷན་ཅིག་སྡོམ་པ་གང་དུ་སེམས་སེམས་མ་འདས་པའི་ཉལ་བའི་ལྷན་ཅིག་བྱེད་པའི་རྒྱུ་བྱས་ཏེ་གཞན་དང་གཏམ་ར་བྱེད་པ་གཞན་གྱི་ཆོས་གོས་སམ་ལྷུང་བཟེད་སྦས་པ་དམ་པའི་འགྲོ་འདུག་སྤྱོད་པའི་སྦས་པ་གཞན་མི་དགའ་བ་མེད་ངེས་པའི་གདེང་མེད་པའི་ཆོས་ཆུང་ངུ་ལོངས་སུ་ལོངས་སྤྱོད་པ་དེ་མཐོང་དུ་གཏོང་བའི་གཞན་མེད་པ་བླ་མའི་སྐུར་བ་འདེབས་པ་གཞན་མི་དགའ། བུད་མེད་ཉིད་དུ་མ་ཡིན་པ་སྐྱེས་པ་མེད་པ། བླ་མ་རྒྱང་གྲགས་ལས་འདས་པས། བླ་མ་འགྲོ་བ་ལྟུང་བ་ཀུན་ནས་ཞུམ་པ་ལུས་དང་། ཀོ་དང་ལུས་དང་བསླབ་པ་དང་དམ་པ་དང་ཐབས་དང་མི་མ་འགྲོ་བ་དང་མི་གུས་པའི་ཆང་དུ་དོན་མེད་ལ་ཞེས་པའི་དོན། ཀོ་བ་འདྲ་བ་དང་ལྷན་ཅིག་ཏུ་འགྲོ་བ་ཀོ་བ་ཉེ་ལས། འདས་དང་ཤུལ་ལྟར་ཅན། བཅས་པའི་ལོ་20་མ་ལུས་པ་བསྙེན་པར་རྫོགས་པའི་དགེ་འདུན་བཅས་པའི་20་མ་ལུས་པ། ས་ཆེན་མོ་ལ་ལེགས་པའི་སོར་བཞི་ཡན་ཆད་ལོན་པའི་གོ་བ་ཁྱིམ་བདག་གི་ཟླ་བ་བཞི་ཡན་པར་དུ། འདི་དག་པའི་མི་གི་དེ་དག་གིར་བྱ་ཞིང་བདེ་བའི་བདེ་བའི་ལྷག་པའི་མི་བྱ་བའི་མི་བྱ་བའི་འགྲོ་གཞན་གྱི་འདུས་པའི་ལྷག་པ་དག་ལ་གོ་བ་ལ། དེར་འཛིན་པ་གཞན་ལ་བ་འདྲི་བར་བྱ་ཡི་མི་ཁྱོད་ཀྱི་གོ་བ་ལ་མི། མི་ལོག་པ་ཟེར་ཟེར་བའི་ལག་པ་གཞན་དག་ལ་ཐབས་ཐབས་ཚུལ་གྱིས་གྲོགས་བྱེད་པ་མཐོང་ན་དམ་པ་འདི། དེ་མ་ག་བའི་ཉེས་པར་དག་པ་མི་སྨྲ་བ་ཐོས་པའི་བཀུར་ལས་འདས་པའི་མི་སྨྲ་བ། སངས་རྒྱས་ས་བླ་མའི་བཀའ། སངས་རྒྱས་བླ་མའི་བཀའ་མ་ག་འདུན་གྱི་གསུང་ལ་མི་གུས་པ་མི་གུས་པ་དེ་ལས་བརྒལ་བ་ཚིག་གིས་སྨྲ་བའི་མི་གུས་པ་འབྲུའི་ཆང་ངན་སྤྱོད་སྤྱོད་ཆང་ལ་སོགས་པ་འཐུང་བའི་ཆང་འཐུང་ཕྱི་དྲོ་དུས་མིན་པའི་ཕྱི་དྲོ་ཁྱབ་པའི་དྲུང་དུ་གཞན་གྱིས་གོ་བར་མ་བྱས་པར་འདོད་པའི་དུས་མིན་པའོ། སྡོམ་ལ་ཚེས་གཅིག་གི་སྐྱ་རེངས་དང་དོན་དང་ཁབ་རིགས་དང་ནི་དྲི་དྲི་བ་དང་དེ་དང་དགེ་དང་སྡིག་དང་ཡོད་པ་དང་རེ་ཅིག་དེ་བཞིན་ཆོས་གོས་སོ་ཞེས་པའི་ས་དང་བཅས་པའི་ཁྱིམ་དུ་དགེ་འདུན་པའི་ནི་གཅིག་གི་ཞིང་དུ་འགྲོ་ན། འགྲོ་ན་ང་མ་བཅུག་ན་བཅུག་མ་བཅུག་ན་ནི་དུས་ལས་པ་ན་ཟས་འགྲིམ། བྱེད་བྱེད་མ་མ་གུས་པ་འགྲོ་འགྲོ་བའི་ཟས་གཅིག་སྐྱ་རེངས་མ་ཤར་བར་རྒྱལ་པོའི་ཕོ་བྲང་ཕོ་བྲང་དུ་འཇུག་འཇུག་འཇུག་པའི་སྐྱ་རེངས་སུ་ལྟ་བའི་གདོང་འདོན་པ་ན་རྡོ་རྗེ་ལ་རྗེ་ལ་སོགས་པའི་ཆོས་འདི་དག་ནི་འདུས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 ་པར་འདོད་ཤེས་སོ་ཞེས། བསླབ་པ་ལ་མི་གུས་པའི་ཚིག་སྨྲ་བའི་ད་འདོད་པ་སོགས་ཨ་མ་རུས་པའི་ཁབ་རིས་ཀྱི་རྒྱལ་སོགས་སོགས་དུ་མ་བྱེད་དུ་འཇུག་པའི་ཁབ་རིས་ཁྲིད། རྒྱ་སྒོར་གསུམ་ཁེ་པའི་མི་ཚེ་ལས་ལྷག་པའམ། བསྐལ་པ་བདེ་བར་གཤེགས་པའི་གསུང་ལས་ལྷག་པའི་མི་ཡི་ཁྲུ་གང་བའི་ཁྲི་གང་དགེ་འདུན་གྱི་ནི་མེད་དུ་ཤིང་པའི་བདེ་བའི་བདེ་སྡུག་བཅུག་ན་ལུས་དང་གོས་མ་རུངས་པར་བྱས་པའི་བདེ་བ། ཁྱེད་ཚོ་བདེ་ལེ་དོ། བདེ་བ་འདོད་པའི་སེམས་པ་བདེ་བར་གཤེགས་པའི་ཐུགས་དུ་འདོམ་མི་ཡི་ཁྲུ་གསུམ། གཞན་དུ་བདེ་བར་ཐོག་ཏུ་མི་ཡི་ཁྲུ་གསུམ། གཞན་དུ་བདེ་བར་གཤེགས་པའི་ཐུགས་ཆེ་དང་མི་ཡི་ཁྲུ་དུ་སོར་དྲུག་དྲུག་ལས་ལྷག་པ་བདེ་བ་ཡིན་པའི་ཡིན་པའི་ནང་ཆུང་ནང་ཆུང་ཆུང་གི་འོག་ཏུ་སྤྱོད་པའི་རེ་སྲིད་དུ་བདེ་བར་གཤེགས་པའི་ཐུགས་ཆེ་ཐོག་ཏུ་མི་ཁྲུ་གསུམ་ལ་ལྷག་པའི་ཡན་པ་ཚུལ་བདེ་བར་གཤེགས་པའི་ཐུགས་དྲུག་དེ་མི་ཁྲུ་གཞན་དུ་ཐུགས་ཆེ་དང་གསུམ་མི་ཁྲུ་གསུམ་དང་སོར་15ལས་ལྷག་པ་བྱེད་པ་རེ་ཅིང་ཆོས་སྐུའི་སྲིད་དུ་བདེ་བར་གཤེགས་པའི་ཐུགས་བཅུ་མི་ཁྲུ་གཞན་དུ་ཐུགས་དྲུག་མི་ཁྲུ་དགུ་ཚད་ཡིན་ལ། ཡན་ལག་ཅི་ལྟར་མངོན་པར་བྱེད་པ་རྣམས་ནི་བདེ་གཤེགས་ཆོས་སྐུ་སོགས་ཞེས་གསུངས་པ། སོ་སོ་ཟག་པ་ཟག་པ་དེ་གང་ཞེ་ན་བཞི་སྟེ་སྡོམ་ལ། གསོད་དང་ཁྱིམ་གཞན་ཉེ་དང་ནི་སློབ་པ་རྣམས་དང་སློབ་པ་རྣམས་དང་དགོན་པ་རྣམས་སངས་རྒྱས་ཀྱི་ཕན་པ་གསུངས་པ་ཡོངས་སུ་ཤེས་པར་བྱ་བར་གསུངས་ཞེས་པའི་དགེ་སློང་མ་གྲོགས་དྲུག་གི་ཉེ་འཁོར་ན་འདུག་པ་ལ་མོ་ཉིད་བསམ་པའི་དོན་དུ་བསླབ་པའི་སའི་བདག་ཉིད། གྲོགས་སྔ་མ་ལམ་དུ་ཞུགས་པའི་ལམ་ནང་གསང་བའི་གྲོང་དགེ་སློང་ཁྱིམ་གཞན་དུ་འགྲོ་འདུག་འབོད་པ་ལ་དགེ་སློང་མས་འདི་ལ་བྱིན་ཅིག་ཅེས་གཞན་བྲལ་རེ་རེ་ནུས་སུ་མ་འབོད་པ་ལྷག་པར་བྱས་ན། མ་འདུག་པ་གསང་བའི་ཁྱིམ་གཞན་ཉིད་དང་ནི། མེ་ལ་ལུས་པ་ལ་བསླབ་པ་དང་ལྡན་པ་རྣམས་ཀྱིས་ཁྱིམ་གཞན་དུ་ཤིན་ཏུ་མ་འབོད་པར་སོང་སྟེ་ཟས་ཟ་བའི་སློབ་པ་རྣམས་དགོན་པའམ་ནང་ན་དྲུག་གི་རྗེས་འཇུག་པ་དང་བཅས་པ་ན་མ་ཉུལ་བར་ཁྱིམ་པའི་དགེ་འདུན་དགེ་སློང་མ་འབོད་པར་ཟས་ཟ་བ་རྣམས་ནི་དགོན་པ་ཡང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་སེམས་ཅན་རྣམས་ལ་ཕན་པ་གསུངས་པས། སངས་རྒྱས་ཀྱིས་ཕན་པ་གསུངས་པ་ཞེས་པ་འདི་ནི་གཙུག་ལག་ཁང་ངམ་དགེ་འདུན་གྱི་ཀུན་དགའ་ར་བར་གསུངས་ཏེ། དགེ་འདུན་ལ་བདག་ལ་སྨད་པའི་གནས་མི་རིགས་པ་འདི་དང་། འདི་བྱུང་བས་སོ་སོར་བཤགས་པར་བྱ་བར་གསུངས་སོ་ཞེས་པའོ། ཉེས་བྱས་ཀྱི་དེ་གང་ཞེ་ན། 112དེ་ག་སྡོམ་ལ་ཤཱནྟི་པ་ལ་ནི་རྣམ་བདུན་དང་། མདོ་ཡི་བ་ལ་ཡང་རྣམ་གསུམ་དང་། ཤིན་ཏུ་ལ་སོགས་པ་ལྔ་དང་། མགོ་ཡི་བ་ལ་སོགས་རྣམ་པ་ལྔ། ཆེན་པོ་ལ་སོགས་རྣམ་པ་ལྔ། ལུས་ལ་སོགས་པ་རྣམ་པ་ལྔ། འདུག་པ་བྱ་བ་དགུ་དག་དང་། བྱིན་ལེན་བྱ་བ་རྣམས། བྱིན་ལེན་བྱ་བ་བརྒྱད་རྣམས་སོ་ཞེས་པའི་ཤཱནྟི་པ་ལ་ནི་རྣམ་པ་བདུན་ཏེ། ཧ་ཅང་ཟད་པ་ཡང་མ་ཡིན། ཧ་ཅང་སྐྱོ་བ་ཡང་མ་ཡིན། གླང་པོ་ཆེ་ནགས་ལྟར་མ་ཡིན། ཏཱ་ལའི་ལོ་མ་ལྟར་མ་ཡིན། སྦྲུལ་ཕུབ་མ་ལྟ་བུ་མ་ཡིན། ཕྲུ་གུ་གནས་འགའ་ལྟར་མ་ཡིན། མ་ཡིན་པ་དྲུག་གོ་སྤོང་སྟེ་ཡོན་ཏན་དུམ་བུར་བགོ་བར་བྱ་བ་ཤམ་ཐབས་ལ་ནི་རྣམ་པ་བདུན་དང་། སྟོད་གཡོགས་ལ་རྣམ་པ་གསུམ་དེ་ཀ་ཧ་ཅང་བཙན་པ་མ་ཡིན། བརྗོད་པའི་སྐྱོན་གཉིས་སྤངས་ཏེ་ཡོན་ཏན་དུམ་བུར་བགོ་བར་བྱ་བའི་སྟོད་གཡོགས་ལ་ཡང་རྣམ་པ་གསུམ་མོ། དབང་པོ་ཤིན་ཏུ་བསྡམས་པ་དང་། སེམས་ལ་མཉམ་པར་བཞག་པ་དང་། གོས་ལུས་ཐམས་ཅད་ཁྱབ་ཅིང་ལེགས་པར་བགོ་བ་དང་། ངག་གི་སྒྲ་སྐྱུང་བ་དང་། མིག་གིས་མ་ཡེངས་པར་གཉའ་ཤིང་གང་དུ་ལྟ་ཞིང་འགྲོ་བ་ཤིན་ཏུ་བསྡམས་པ་ལ་སོགས་པ་ལྔའོ། མགོ་གཡོགས་ལ་མགོ་གཡོགས་པ་ལ་མི་བྱ། གོས་མི་བསིལ། གོས་དྲག་པ་ལ་མི་བྱ། འདུག་གནས་གལ་ཏེ་དམྱལ་བའི་གོང་དུ་མི་ནུས་ཀྱང་ཕན་ཚུན་བཀལ་ཏེ་བལྟ་བར་མི་ནུས་པའི་མགོ་གཡོགས་ལ་སོགས་རྣམ་པ་ལྔ། མི་འཆོར་མི་འགྱང་། ཙོག་པུར་མ་ཡིན་པ་དང་། བྲང་སམ་བྲང་བས་མ་ཡིན་དང་། བྲང་མ་ཡིན་པ་དང་། སྐུ་རུ་བསྟན་ཏེ་སྟོང་སྟོང་པོར་མ་ཡིན་པ་ཆུང་བ་ལ་སོགས་རྣམ་པ་ལྔ། ལུས་མི་འགྱུར་བ་དང་། ལག་པ་མི་འགྱུར་བ་དང་། མི་མགྱོགས་པ་དང་། མགོ་མི་འགྱུར་བ་དང་། དྲག་པ་མི་འགྱུར་བའི་ལུས་ལ་སོགས་པ་རྣམ་པ་ལྔ། དུམ་བུར་མ་བགོ་བ་སྟེ་ལག་མི་འདུག་མ་བཏགས་པ་མི་འདུག། མི་སྡུག་པ་ལུས་ཐམས་ཅད་ཀྱི་ལྗིད་བབས་པ་དང་། རྐང་པ་མི་སྣང་ལ་ལག་པ་མི་སྣང་ལ་ལུས་པོ་གི་སྟེང་དུ་ལུས་པོ་མེད་ཅིང་། དྲི་བ་དང་རྐང་པ་མེད་དོ་རྐང་པ་མི་ལྡང་། འདོད་ལོག་ལས་མི་ལྡང་བ་གི་འདུག་པར་བྱ་བ་དགུ་དང་། ཕྱིན་ཅི་ལོག་བྱ་བའི་ཚེ་ལོག་སྲེད་ཀྱི་མུ་དང་། ཁ་ཆད་དུ་མ་ཡིན། ཚོད་མ་དང་མཉམ་པར་མ་ཡིན། རིམ་པ་ལྟར་མཐར་ཆགས་སུ་བླང་། ལྷུང་བཟེད་ལ་བལྟ་ཞིང་བླང་། ཟས་མ་འོངས་པ་ལྷུང་བཟེད་མེད་ཟས་ནི་འབྲས་ཅན་གྱི་ཚོད། ཚོད་མ་མེད་ཀ་ཚོད་མེད་ཀ་འབྲས་ཅན་མེད་ཀ་སྣོད། སྣོད་དང་ཟས་ཀྱི་སྟེང་ན་ལྷུང་བཟེད་མི་ཚུགས་པ་ཕྱིར་བྱ་བ་བརྒྱད་རྣམ་པ་སོགས་སྡོམ་ལ། ཟས་ལ་ལེགས་པར་བྱ་བ་དྲུག་སོ་སོ་གོས་ལ་སོགས་རྣམ་པ་ལྔ། འགྲོ་ནི་ང་དག་དེ་གི་བྱེད་པ་ལྔ། ལག་པ་དག་ལ་སོགས་པ་ལྔ། ཕྱག་ལ་སོགས་རྣམ་པ་བཞི། ལྷུང་བཟེད་ལ་ཡང་རྣམ་པ་བཅུ། འགྲེང་བུར་བྱེད་ལ་སོགས་པ་ལྔ། གོས་ལ་སོགས་རྣམ་པ་ལྔ། སྟོད་གོས་ཅན་ལ་སོགས་པ་ལྔ། གླང་ཆེན་ལ་སོགས་བཞོན་པ་ལྔ། ལག་ན་འཁར་བ་ལ་སོགས་དྲུག། ན་བ་རྣམ་པ་བཞི་ནི་མི་སོགས་ཞེས་པས་ཟས་ལ་ལེགས་པར་བྱ་བ། ཁམས་ཧ་ཅང་ཆེ་བ་དང་། ཆུང་བར་སྤང་རན་པར་བྱ། ཁ་བ་མ་ཟད་པ་ཁ་མི་དང་། ཁ་བཀང་སྟེ་མི་ཟ། ཁ་བཀང་སྟེ་མི་སྨྲ་བའི་ཟས་ལ་ལེགས་པར་བྱ་བ་དྲུག་དང་། སྐྱུར་བ་བཞིན་དུ་ཙུག་ཙུག་མི་བྱ། ཅག་ཅག་མི་བྱ། ཧུ་ཧུ་མི་བྱ། ཕུ་ཕུ་མི་བྱ། ལྕེ་ཕྱུང་སྟེ་ཟས་མི་ཟ་བ་སོགས་ལ་སོགས་རྣམ་པ་ལྔ་ཟས་འདི་དག་གིས་བྱེད་པར་མི་བྱ། ཆད་མེད་དང་། ཁུར་ཁུར་བ་མི་དགོས་སྐད་མེད་དོ། ཁ་འཁྲུག་མི་བྱེད་པའི་གྲོགས་དེ་དག་བྱེད་པ་ལྔ། ལག་པ་འདག་པ་ལྷུང་བཟེད་མི་ལྕོགས་ན་ལག་པར་མི་ཐོགས། ལྷུང་བཟེད་མི་ལྕོགས་ཆུ་དང་འདྲ་བར་བཅོས་ཤིང་མི་ཟ་བའི་ལག་པ་འདག་པ་ལ་སོགས་པ་ལྔ། གྲོགས་ཀྱི་ལྷུང་བཟེད་ལ་ཆད། གྲོགས་ཀྱི་ལྷུང་བཟེད་ལ་ཆད་མེད་དམ། ལག་པ་ཟས་ལ་འབབ་པའི་ཆུ་སྣོད་དང་ལྷུང་བཟེད་ཟས། ལྷུང་བཟེད་ཀྱི་ཟས་ལ་མི་གསུམ། ཟས་ལ་ཆུ། ཟས་ལ་ཆུ་འབབ་པ་ཅན་མེད་དམ། ཁྱིམ་ནང་འདུག་པ་ལ་མ་འགྲིག་པ་ཆུ་དང་ཟས་འབབ་པ་ཅན་གྱི་མི་དགོས་པའི་བྱ་བ་སོགས་རྣམ་པ་བཞི། ལྷུང་བཟེད་ཀྱི་ནང་དུ་ཟས་ཀྱི་ལྷག་མ་ལུས་པའི་ཞིང་ཤིན་ཏུ་མེད་དོ། འོ་ཞིག་མེད་པ་ས་ཕྱོགས་སུ། ལྷུང་བཟེད་མེད་ཀྱང་ཀེ་ཀ་ར་མ་ཡིན། ཡང་ཀ་ར་མ་ཡིན། འགྲེང་སྟེ་གི་མེད། འགྲེང་སྟེ་གི་མེད་དོ། ཀེ་ཀ་དང་ཡང་ས་ག་མེད་དོ། ལངས་པར་མི་བྱ། མ་བྱུང་བ་དྲག་པོ་ལ་འདུག་སྟེ་ཆུ་མི་སྤྱོད་པའི་ལྷུང་བཟེད་ལ་ཡང་རྣམ་པ་བཅུ། ཆོས་འཆད་པ་རྣམས་འགྲེང་ནས་པ་ལ་མི་ཤེས། ཉེ་བར་ལངས་ཤིང་མི་སྤྱོད། མཐོན་པོ་ལ་དམའ་བ་ནི་མི་སྤྱོད། མདུན་དུ་འགྲོ་བ་ལ་ཕྱི་ནས་མི་སྤྱོད། འགྲོ་བ་ལ་ལམ་གྱི་མི་ཤེས་པའི་འགྲོ་བྱེད་ལ་སོགས་པ་ལྔ་མི་སྣང་བར། མགོ་ཡོད་པ་དང་གོས་ཟད་པ་དང་། མཁྲང་པོ་ལ་གཟར་བ་དང་། ཉལ་གོང་དུ་འདུག་པ་དང་། རྟག་པར་སྨྱོ་བ་ལ་མི་བྱེད་པ་ལ་མི་ཤེས་པའི་མགོ་ཡོད་པ་ལ་སོགས་རྣམ་པ་ལྔ། སྐྲ་དོག་པར་བྱེད་དང་། ཞྭ་ཞིག་པ་དང་། སྤྱོད་པའི་བྱེད་པ་དང་། མགོ་མཁྲེགས་པར་བྱེད་དང་། མགོ་མཁྲེགས་པ་ལ་མི་ཤེས་པའི་དོག་པར་བྱེད་ལ་སོགས་པ་ལྔ་མི་སྣང་བ། གླང་པོ་ཆེ་ཞིག་པ་དང་། རྟ་ཞིག་པ་དང་། ཁྲོད་ན་འདུག་པ་དང་། ཤིང་རྟ་ག་དེ་ན་འདུག་པ་དང་། ཕྱི་ནང་མ་གྱོན་པའི་གླང་ཆེན་ལ་སོགས་བཞོན་པ་ལྔ་མི་སྣང་བ་ལ། མི་སྣང་བ་ལ་ན། འཁར་བ་ཐོགས་པ་དང་། གདུགས་དང་མཚོན་དང་རལ་གྲི་དང་། དགྲ་སྟ་ཐོགས་པ་དང་། གོ་ཆ་གྱོན་པ་ལ་ཆོས་མི་ཤེས་པའི་ལག་ན་འཁར་བ་ལ་སོགས་དྲུག་མི་སྣང་བ། འགྲེང་སྟེ་ཤིང་རྗེས་མི་བྱ། ཆུའི་ནང་དུ་ཕྱི་མ་དང་ཤིང་ཤིང་ཅིག་དང་། སྣབས་དང་ནང་དུ་རྒྱུག་པ་དང་། བླུགས་པར་མེད་དོ། གཙང་པོ་ཡོད་སར་ཡང་དེ་རྣམས་མི་འདོར་རོ། རྣམ་པ་བྱུང་བ་མ་གཏོགས་པ་ཤིང་ལ་མི་གང་བའི་ཐོག་ཐུག་པར་མི་མཛད། མི་མཛད་པས་ན་ན་བ་རྣམ་པ་བཞི་རྣམ་པ་སོ་ཞེས་གསུངས་སོ། ཞེས་གསུངས་པའོ། སྡོམ་ལ་དངོས་སུ་འགྲོ་བ་ཉིད་དང་། དེ་བཞིན་གོ་མ་ངོ་བོ་ཉིད་རྩ་རྣམ་པར་གྲགས་པ་ལྟ་བུ་དང་། སྐད་ལ་བ་ཡ་བྱ་བའོ་ཞེས་པ་དང་། དངོས་སུ་མི་འདུག་འདུག་པར་ཡོད་པ་ཡོད་པ་ལ་མ་ནུས་པར་འདུག་པ་ཅན་མི་སྦྱིན་པའི་དངོས་སུ་དྲན་པ་མ་ནུས་པར་འདུག་པ་ཡོད་པ་ཡོད་པ་ལ་དྲན་པ་སྦྱིན་པའི་དྲན་པ་མ་ནུས་པ། དེ་བཞིན་དུ་གང་ཚུལ་ཚུལ་ཤིང་མང་པོ་སྦྱིན་པར་ཡོད་པ་ལ་ཚུལ་ཤིང་མང་པོ་སྦྱིན་པའི་གང་མ་ངོ་བོ་ཉིད། ཚུལ་དུ་འཇུག་པ་འདོད་པ་ལ་དེའི་ངོ་བོ་ཉིད་རྩ་བ་ཅན་སྦྱིན་པའི་ངོ་བོ་ཉིད་རྩ་ན་འགྲམ་པ་ལྟ་བུ་ཡོད་པ་ལ་རྩ་ན་འགྲམ་པ་ལྟ་བུ་སྦྱིན་པའི་རྩ་ན་འགྲམ་པ་ལྟ་བུ་ཁས་བླང་བར་ཡོད་པ་ལ་ཁས་བླང་བར་ ཡང་བྱ་བ་ནི་སོགས་པ་ཞེས་བྱ་ཆོས་བདུན་དུ་གསུངས་པ་ཁས་བླངས་པར་ཡང་བྱའོ་ཞེས་གསུངས་པའོ། ད་དེ་བར་དུ་ད་ཞུ་ཞུ་བ་ནང་བཞིན་བྱས་ནས། དེ་ནི་དགེ་སློང་གི་སྡོམ་པ་ཞུས་ཚར་དུས་དེ་ནི་སྡོམ་ཚིག་ཡག་པོ་ཅིག་སྦྱང་གནང་དགོས་རེད། དེ་ནི་ནམ་རྒྱུན་ང་ཚོ་སྐད་ཆ་བཤད་ཚུལ་འདུག་པ། འདུལ་བ་ཡོད་དུས་སྡོམ་པ་མེད། སྡོམ་པ་ཞུ་དུས་འདུལ་བ་མེད། དང་པོ་འདུལ་བ་དེ་ཕྱིས་སུ་བཞག་དཔེ་ཆ་དེ་ག་སྦྱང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 ་། རྗེས་མ་འདུལ་བ་སྦྱང་དུས་གང་ལ་དགེ་ཚུལ་སློང་སྡོམ་པ་ཡོད་མ་རེད། དེ་ཡིན་དུས་གང་ལ་ང་ཚོ་དགེ་ཚུལ་ཀ་རི་ཀ་མགོན་པོ་ཀླུ་སྒྲུབ་གསུང་དགེ་ཚུལ་ཀ་རི་ཀ་50་པ་དང་། ཤཱཀྱ་འོད་ཀྱི་དགེ་ཚུལ་ཀ་རི་ཀ་300་པ་དང་དེ་ཚོ་ཡག་པོ་སྦྱངས་ན་དེ་འདུལ་བའི་རྣམ་གཞག་ཡག་པོ་ཡོད་རེད། དེ་ནི་དགེ་སློང་སྡོམ་པ་ཞུ་བ་དང་དེ་ཚོ་སྦྱངས་ན་སངས་རྒྱས་ཀྱི་གསུང་བཤད་པ་ཆོས་རེད། འོ་ད་དེ་ལ་མ་རེད་ཟེར་ཡ་ཡོད་མ་རེད། འོ་ད་དེ་འདྲའི་བྱས་ནས་འདུག་གནང་མཛད་དགོས་སྐོར། ད་དེ་ནས་ད་ང་ཚོ་ག་པར་སླེབས་པ་རེད་ཟེར་ན། ད་དེར་དང་པོ་བླང་བའི་ཡུལ། ད་ད་གཞན་ས་བཅད་ནང་ལ་ད་སྡོམ་པ་བླང་སའི་ཡུལ་དགེ་སློང་དེ་གསུང་གི་ཡོད་རེད། ད་མཁན་པོ་གི་འགྲོ་སྟངས་དེ། ད་དེ་ལ་བླང་བའི་ཡུལ་ནི་རྣམ་དག་ཞིང་ལ་ཞེས་པ་ད། རེད། རྣམ་དག་ཞིང་ལ་ཞེས་པ་དེ་ནི་མཁན་པོ་མཚན་ཉིད་དང་ལྡན་པ་ཅིག་དགོས་ཏེ། ད་ཆོས་ག་དུས་ཞུ་དགོས་ན་ཁ་ཚོད་གོང་དུ་ཆད་སོང་ང་། ཇི་ལྟར་ཁ་ཚོད་དང་པོ་དེ་བླ་མའི་གི་མཚན་ཉིད། ཐེག་པ་ཆེན་པོའི་གི་འགྲོ་སྟངས་སྤྱི་ལ་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱི་ལུང་དྲངས་ནས་བླ་མའི་གི་མཚན་ཉིད་12། རྒྱལ་ཚབ་བྱམས་པ་མགོན་པོས་གི་དེ་ནི་མདོ་སྡེ་རྒྱན་མ་གསུངས་བཞག་པའི་གི་བླ་མའི་མཚན་ཉིད་བདུན་བརྒྱད། འོ་ད་དེ་འདྲའི་གསུངས་ནས་དེ་ཚོ་དཔེ་གལ་ཆེན་པོ་རེད། འོ་འདི་ལ་སྡོམ་པ་དགེ་སློང་གི་སྡོམ་པ་ཞུ་དུས་ཀྱི་མཁན་པོ་མཚན་ཉིད་ལྡན་པ་ཅིག་དགོས་རེད། ཐོབ་གོ་ས་གིས་ཕན་གྱི་མ་རེད། སྡོམ་པ་དགོས་རེད། མདོ་དང་ཤེས་དགོས་རེད། འོ་དེ་ག་ལ་མཁན་པོ་མཚན་ཉིད་དང་ལྡན་པ་ཅིག་དགོས་ཏེ། རྒྱ་གར་གྱི་སྒྲ་ལས་ཨུ་པ་ཡ་སོགས། ཨུ་པ་དྷ་ཡ་སོགས་ཀྱིས་ག་རེ་བྱས་སོང་ན་བྱ་བ། སོགས་ཀྱི་བྱ་བ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། མྱ་ངན་ལས་འདས་པའི་བསམ་པ་སྟེར་མཁན། འདུལ་བའི་གི་མཁན་པོ་གནང་མཁན་དེ་གི་མྱ་ངན་ལས་འདས་པའི་བསམ་པ་སྟེར་མཁན། ཅིག་འཁོར་བའི་གི་བསམ་པ་སྟེར་མཁན་མ་ཡིན་པ། མྱ་ངན་ལས་འདས་པའི་བསམ་པ་སྟེར་མཁན་འཁོར་བ་སྡུག་བསྔལ་གྱི་རང་བཞིན་རེད། འཁོར་བ་སྡུག་བསྔལ་རང་བཞིན་དེ་ལས་ཐར་ཏེ་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་རེད། དེའི་ཆེད་དུ་དེ་ནི་དགེ་ཚུལ་སློང་གི་སྡོམ་པ་ལེན་དགོས་རེད། སོགས་དེ་འདྲའི་གི་དེ་ནི་མྱ་ངན་ལས་འདས་པའི་བསམ་པ་སྟེར་མཁན། དེ་ནི་ཐར་པ་ཉེ་བར་སྦྱོར་མཁན། འཁོར་བ་ལ་མ་སྦྱོར་མཁན། ཐར་པ་ལ་སྦྱོར་མཁན། ཐར་པ་ལ་ག་འདྲས་སྦྱོར་དགོས་ཟེར་ན། ང་ཚོ་བསླབ་པ་གསུམ་ཟེར་བ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། འོ་དེ་འདྲས་ཀྱི་ལམ་བསྟན་ནས་དེ་ཐར་པ་ལ་སྦྱར་དགོས་རེད། ཐར་པ་ལ་སྦྱོར་མཁན། དེ་ནི་ཐར་པའི་རྗེས་སུ་སློབ་མཁན། ཐར་པའི་རྗེས་སུ་སློབ་མཁན་བྱ་བ་ཡིན་ལ། འོ་ད་མཁན་པོའི་གི་མཚན་ཉིད་དེ་འདྲའི་ཅིག་གསུང་གི་ཡོད་རེད་ཟེར། དེ་ཚོ་ཐེག་པ་ཐམས་ཅད་རེད། སོ་སོ་ཐར་པའི་སྡོམ་པ་ཡིན་ན་རེད། བྱང་ཆུབ་སེམས་དཔའ་ཡིན་ན། གསང་སྔགས་ཡིན་ན། ཚང་མ་ད་དེ་འགྲོ་སྟངས་དེ་གཅིག་པ་འདུག་སེ་འགྲོ་དགོས་ཀྱི་ཡོད་རེད། བྱ་བ་ཡིན་ལ། གཞན་ཡང་ཨུ་པ་དྷ་ཡ་ཟེར་ནོ། ཨུ་པ་དྷ་ཡ་བྱ་བ་དེ་དོན་དག་ག་རེ་བྱེད་དགོས་ཟེར་ན། ཨུ་པ་ཟེར་ན་ཉེ་བ་གསུང་བ་རེད། ནི་ད་ཉེ་བར་འཛིན་པ། ཐུགས་སྙིང་རྗེ་ཆེན་པོའི་སྒོ་ནས་སློབ་མ་ཚང་མ་རྗེས་སུ་འཛིན་ནས། ཐར་པ་ཐམས་ཅད་མཁྱེན་པའི་ས་ལ་འགོད་མཁན། ཉེ་བར་འཛིན་པ་དང་ཉེ་བར་ལུང་འབོགས་པ། སྟོན་པ་རྫོགས་པ་སངས་རྒྱས་ཀྱིས་མར་གསུངས་བཞག་པའི་ཆོས་ཐམས་ཅད་དེ་ནི་ཉེ་བར་ལུང་འབོགས་པའི་དོན་གྱི་མཁན་པོ་ཡིན་པས། དེ་ཡང་བཙུན་ནི་བཙུན་ཞིང་བརྟན་པའི་ཡན་ལག་དང་ལྡན་པ་སོགས་ག་རེ་དགོས་ཟེར་ན། གནད་འགག་ཆེ་ཤོས་ཤིག་གི་བཙུན་པོ་དགོས་རེད། བརྟན་པོ་དགོས་རེད་གསུང་བ་རེད། ཉེས་པས་ཀྱིས་མ་གོས་པ། བཙུན་པ། དེ་ནི་སེམས་ཅན་གྱི་དོན་བྱེད་པ་ལ་སེམས་བརྟན་པོ། སེམས་ཅན་ལ་ཕྱོགས་རིས་མེད་པ། འདི་ཡག་འདི་སྡུག་ཁོ་ང་ལ་དགའ་ཁོ་ང་ལ་མ་དགའ་བསམ་པ་དེ་འདྲ་གི་རྣམ་གཞག་མེད་མཁན། ཆོས་དོན་གཉེར་བྱེད་མཁན་སུ་ཡིན་ན་དེ་ལ་སེམས་བརྟན་པོ་ཅིག་དགོས་རེད། དེ་ནི་མི་ཐམས་ཅད་ཡིད་ཆེས་བྱེད་ཀྱི་རེད། འོ་དེ་འདྲའི་དུས་ག་ལ་དེ་ནི་ བཙུན་ཞིང་བརྟན་པའི་ཡན་ལག་ལྡན་པ། གཅིག་བཙུན་ཞིང་བརྟན་པའི་ཡན་ལག་ལྡན་པ་དང་གཅིག་གཉིས་བྱས། མཁས་ཤིང་ཕན་འདོགས་པའི་ཡན་ལག་དང་ལྡན་པ་རེད་བ། གཅིག་འདུལ་བའི་སྐབས་ལ་འདུལ་བའི་གི་ཆོ་ག་ཕྱག་ལེན་དེ་ཚོ་མཁས་པ། འོ་དེ་ནི་སེམས་ཅན་ལ་ཕན་འདོགས་པ། འོ་མཁས་ཤིང་ཕན་འདོགས་པ། འོ་ཆོས་ཀྱི་གནས་ལུགས་ལ་མཁས་པ་དང་། དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་ཕན་འདོགས་པ། ཕན་འདོགས་པའི་ཡན་ལག་དང་ལྡན་པ། འོ་ད་དེ་མཁན་པོ་མ་མཐའ་ལ་འདི་ལྟ་བུའི་ཅིག་གི་ད་མཚན་ཉིད་དེ་ཚང་དགོས་རེད་གསུངས་པ་རེད། འོ་དེ་ནས་ལས་ཀྱི་སློབ་དཔོན་རང་ཐར་པ་ལ་གཞོལ་བ། ད་མཁན་སློབ་ཟེར་བ་ད་སློབ་དཔོན་དེ་ལས་ཀྱི་སློབ་དཔོན་ཅིག་དང་སློབ་དཔོན་མང་པོ་ཡོད་རེད། ལས་ཀྱི་སློབ་དཔོན། གསང་སྟེ་འདོད་པའི་སློབ་དཔོན། དུས་འཁོར་བ། དེ་འདྲའི་སློབ་དཔོན་མང་པོ་ཡོད་པའི་ནང་ནས་ད་ལས་ཀྱི་སློབ་དཔོན་དེ་རང་ཉིད་ཐར་པ་ལ་འགྲོ་འདོད་ཡོད་མཁན། ཐར་པའི་ཕྱོགས་ལ་གཞོལ་བ། འོ་གཞོལ་བ་བྱས། གཞན་དེ་ལ་འཁོད་པ་ལ་དེ་ནི་སྦྱོར་བའི་ནུས་པ་དང་ལྡན་པ། གདུལ་བྱ་རྣམས་དེ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་ཡང་ལམ་བསྟན་ཐུབ་མཁན། སྦྱོར་བའི་ནུས་པ་དང་ལྡན་པ་བྱས། དེ་ནི་དགེ་འདུན་ཚོགས་སུ་གྲུབ་པ་ལ་དེ་ནི་དཀོན་མཆོག་གི་རྟེན་ད། དེ་ནི་དགེ་འདུན་གྱི་ཚོགས་སུ་ད་མཁན་པོ་སློབ་དཔོན་དགེ་འདུན། ད་ཅི་ཡོད་རེད། བཅུ་ཚོགས་ད་རེད། ད་མངོན་གྱུར་བཅུ་དེ་རེད། ད་བཅུ་ཚོགས་མ་རེད། མངོན་གྱུར་བཅུ་ཟེར་ན་དེ། མཁན་པོ་མངོན་གྱུར། སློབ་དཔོན་མངོན་གྱུར། དགེ་འདུན་མངོན་གྱུར། དེ་ནས་སངས་རྒྱས་ཆོས་དགེ་འདུན་མངོན་གྱུར་ཟེར་ནོ་ཡིན་པ་ན་ནི་དེ་དགེ་འདུན་ཚོགས་སུ་གྲུབ་པ་དཀོན་མཆོག་གི་རྟེན། སངས་རྒྱས་ཀྱི་ད་རྟེན་སངས་རྒྱས་ཀྱི་སྐུ་འདྲ། དེ་ནས་ཆོས་སོ་སོ་ཐར་པའི་གི་དེ་ནས་ད་པོ་ཏི་ལ་སོགས་པ་དེ་འདྲ་འདུལ་བའི་གི་ཆོས་དཀོན་མཆོག་གི་རྟེན་ཟེར། དབང་པོར་ད་དཔང་པོ་ཡིན་ས་རེད། དབང་པོ་མ་རེད། དཔང་པོར་གནས་པ་ལ་བླང་བར་བྱའོ། དེ་འདྲའི་གི་དཔང་པོ་བྱས་ནས་ད་མངོན་གྱུར་བཅུ་ཚང་བའི་སྒོ་ནས་དེ་ནས་དགེ་སློང་གི་སྡོམ་པ་དེ་ཡང་དག་པ་ལེན་དགོས་རེད་གསུངས་པ། ད་དེ་བླང་སའི་ཡུལ་དེ་ད་དེ་ལྟ་བུ་ཅིག་རེད། འོ་དེ་ནས་དེ་བླང་བའི་ཡུལ་དེ་ཆོ་ག་ཟེར། ད་དགེ་སློང་གི་སྡོམ་པ་ཐོབ་ནས་དགེ་སློང་གི་མཚན་ཉིད་དེ་ག་འདྲ་ཅིག་རེད། དུ་གསུང་གོ་ད་ད་འོ་དོ་གསུང་བ་ད་དེ་བྱས། ངོ་བོ་དང་དབྱེ་བ་ཙམ་ད་སྡོམ་པའི་གི་ཆོ་ག་དང་བསྲུང་ཐབས། བསྲུང་བའི་གི་ཕན་ཡོན་དང་། ལྟུང་བ་16གི་མཚན་ཉིད་དབྱེ་བ་ཉམས་ན་ཕྱིར་བཅོས་ད་དེ་ག་དུ་མ་གསུངས་ནས་དེ་རེད། ད་ད་བླང་བའི་ཡུལ་བྱས་ད་ཆོ་ག་ད་དེ་དེར་ད་གསུམ་པ་སྡོམ་པའི་ཆོ་ག་ལའང་གསུམ་དེ་གི་བླང་བའི་ཡུལ་དེ་གསུངས། ད་ཆོ་ག་དངོས་དེ་ནི་དགེ་སློང་གི་མཚན་ཉིད་བཤད་པ་ཟེར། ད་དང་པོ་བླང་བའི་ཡུལ་དེ་གསུངས། གཉིས་པ་ཆོ་ག་དེ་གསུངས། དེ་ལྟར་གསུངས་སོ། ད་གསུམ་པ་དགེ་སློང་གི་མཚན་ཉིད་ཟེར། ད་ཆོ་ག་དེ་ཆོ་ག་ཆེན་པོ་རེད། ད་དགེ་སློང་གི་མཚན་ཉིད་བཤད་པ་རེད་ཤག་ད་ངེས་འབྱུང་གི་བསམ་པས་ཡིན་ཟེར། ད་དགེ་སློང་གི་སྡོམ་པ་དེ་ཚོ་ཞུ་དུས་ད་ཚང་མ་དེ་འདྲ་རེད། ངེས་འབྱུང་གི་བསམ་པ་ཟིན་དགོས་རེད། བསམ་པས་ཡིན་པས་ཞིང་མཁན་སློབ་དགེ་འདུན་མངོན་དུ་གྱུར་པ་ཟེར་ཞེས་དེ་གསུངས་དེ་རེད། མཁན་པོ་དང་སློབ་དཔོན་དགེ་འདུན་མངོན་དུ་གྱུར་པ། བསམ་པ་འཁོར་བ་ལས་ངེས་པར་ཡིད་འབྱུང་སྟེ། ད་ཁ་སང་ང་ཚོ་བློ་ལྡོག་རྣམ་བཞི་ཕྱིན་པ་རེད། རེད་བ། ཚེ་འདི་ལ་ཆགས་པའི་གཉེན་པོ་མི་རྟག་པ་བསྒོམ་པ། དེ་ནས་དལ་འབྱོར་གྱི་ལུས་དོན་ཡོད་པར་བྱ་བ་ལ་མི་ལུས་རྩ་ཆེན་པོ་ཡིན་པ་དང་། དེ་ནས་ལས་རྒྱུ་འབྲས་བསམ་པ་དང་། འཁོར་བ་ལ་ཆགས་པའི་གཉེན་པོ་འཁོར་བའི་གི་སྡུག་བསྔལ་དེ་ག་དེ་ཡག་པོ་སེམས་ལ་ངེས་པ་བྱས་ནས། དེ་ནས་ད་འོ་དེ་འདྲའི་གི་ངེས་འབྱུང་གི་བསམ་པ་ཤུགས་ཆེན་པོ་དང་ལྡན་པའི་སྒོ་ནས་དེ་ནས་དགེ་སློང་གི་སྡོམ་པ་ཐོབ་པ་རེད་གསུང་བ་རེད། འདི་ང་ཚོ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་ཟེར་དེ་རེད། བསམ་པ་འཁོར་བ་ལས་ངེས་པར་ཡིད་བྱུང་སྟེ་བསྙེན་པར་རྫོགས་པར་འདོད་པ་བྱས། ད་དངོས་པོ་ཆོས་གོས། ཆོས་གོས་གསུམ། ཆོས་གོས་བླ་གོས། ཆོས་གོས་སྣམ་སྦྱར། ཆོས་གོས་དེ་ནས་མཐང་གོས། དངོས་པོ་ཆོས་གོས་གསུམ་དང་དེ་ནས་ལྷུང་བཟེད་ཚང་བ་བྱས། བར་ཆད་མེད་པ། ཅིག་མཚམས་མེད་ཀྱི་ལས་ལ་སོགས་པ་དེ་འདྲའི་གི་བར་ཆད་མེད་པ། ཡང་ན་དེ་ཚེ་འོ་དེ་རེད། དེ་འདྲའི་གི་དེ་ནས་བར་ཆད་མེད་པ། གསོལ་བ་དང་བཞི། དགེ་སློང་གི་སྡོམ་པ་གནང་རོགས་གནང་ཟེར་དགེ་འདུན་གྱི་དབུས་སུ་ཞུས། ཞུས་ནས་དེ་ནས་ཞལ་བཞེས་གནང་ནས་དེ་ནས་ད་མ་ཆོ་ག་ལན་གསུམ་བྱས། དེ་ནས་དེ་བྱས་ནས་གསོལ་བ་དང་བཞིའི་ལས་ཟེར་རེད། གསོལ་བ་དང་བཞིའི་ལས་སྦྱོར་བ་གསུམ་གྱི་ཐ་མ་རེད་བ། སྦྱོར་བ་གསུམ་གྱིས་དེ་ནས་སེམས་རྣམ་ཤེས་དགེ་སློང་ལ་སོགས་པ་བསྒྲུབས་ནས། དེ་ནས་ད་སྦྱོར་བའི་ཐ་མ་དེ་ལ་དེ་ནས་ཁྱོད་ཀྱི་རྒྱུད་ལ་དགེ་སློང་སྡོམ་པ་ཐོབ་སོང་བསམ་པའི་གི་ཐོབ་བློ་དེ་སྐྱེ་དགོས་རེད། དག་པའི་ཡིན་ནོ། དགེ་སློང་གི་ཡང་དེ་ནས་ལེགས་སོ་ཟེར་ཏེ་དེ་ནས་དགེ་སློང་གི་སྡོམ་པ་ཐོབ་བློ་སྐྱེས་པ། འོ་དེ་འདྲའི་གསུང་བ་སྦྱོར་བ་གསུམ་གྱིས་སེམས་རྣམ་ཤེས་འདུག་ག་དགེ་སློང་ལ་སོགས་པ་བསྒྲུབས་ནས་ད་ང་དགེ་སློང་ཆགས་སོང་། དགེ་སློང་གི་སྡོམ་པ་ཐོབ་སོང་བསམ་པའི་གི་ཐོབ་བློ་སྐྱེས། འོ་དེ་འདྲའི་དགོས་རེད་གསུང་བ་རེད། དེ་ལ་དེ་ནས་ད་ལྟ་ཞུ་གི་ཡོང་གི་རེད། དོན་དག་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གསུང་བ་རེད། དང་པོ་ཡ་སྡོམ་པ་གནང་རོགས་གནང་ཟེར་ཡ་ཞུས། དེ་ནས་འདུལ་བའི་ཆོ་ག་དེ་ག་བཏོན། དེ་ནས་ཕྱག་འཚལ་བརྗོད་པ་ལ་སོགས་པ་དེ་འདྲས་བྱས་ནས་དེ་ཚོ་རྣམ་པར་རིག་བྱེད་ཀྱི་གཟུགས་རེད། རྣམ་པར་རིག་བྱེད་ཀྱི་གཟུགས་དང་ལྡན་པའི་སྒོ་ནས་ཆོ་ག་དེ་ག་དེ་གསུངས་ནས། རྗེས་སུ་དེ་ནས་ཐོབ་བློ་སྐྱེས་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གསུང་བ་རེད། བསམ་པའི་གི་དེ་བསམ་པའི་གི་རང་གཟུགས་རེད། ང་ཚོ་ད་ལྟའི་དུས་ཚོད་ཤ་ཁྲག་ལས་གྲུབ་པའི་དེ་གཟུགས་དེ་མ་རེད། འོ་དེ་དེ་ཚོ་འགྲོ་སྟངས་དེ་འོ་མཁྱེན་དགོས་རེད། ལ་སོགས་པ་བསྒྲུབས་ནས་གསུངས་པ། སེམས་ལས་བྱུང་བ་ད་རང་གི་སེམས་ལས་དེ་ནི་སྡོམ་པ་དེ་ག་ཐོབ་ནས་ད་སྡོམ་པ་དེ་ག་སྲུང་དགོས་དགོས་རེད། ད་སྡོམ་པ་སྲུང་ཡ་དེ་ད་ཞིག་གོང་དུ་གསུངས་པ་ནང་བཞིན་དེ་ནི་ཕམ་པའི་གི་སྡེ་ལ་སོགས་པ་དེ་འདྲའི་འདུག་ཨ། བྱུང་བ་ལྟུང་བ་སྡེ་ལྔ་སྤོང་བར་དམ་བཅས་པའི་ཚུལ་ཁྲིམས་དེ། ཚུལ་ཁྲིམས་དེ་ད་དེ་ནང་ལ་ང་ཚོ་དགེ་སློང་ཆ་བཞག་མ་གཏོགས་དགེ་ཚུལ་ད་ག་ནང་བཞིན་རེད། དགེ་ཚུལ་གྱི་དེ་ནི་ཁ་སང་བསླབ་པ་10། དེ་ནི་མིང་སྤོ་བ་ལ་སོགས་པ་བསྲུང་བྱ་13་འདུག་བ། ད་ག་ནང་བཞིན་དགེ་བསྙེན་ཡིན་ན་ད་ག་རེད། དགེ་སློང་གི་དགེ་བསྙེན་གྱི་དེ་ནི་བསླབ་པ་བཞི་ལྔ་ད་ཐོབ་སོང་བསམ་པ་དེ་ཐོབ་བློ་སྐྱེ་དགོས་རེད། དགེ་བསྙེན་ཡིན་ན་ཐོབ་བློ་སྐྱེ་དགོས་རེད། དགེ་ཚུལ་ཡིན་ན་དེ་འདྲའི་ཆོ་ག་དེ་ག་འགྲོ་སྟངས་དེ་ག་འགྲོ་ནས་སྡོམ་པ་དེ་ཞུ་དགོས་ཀྱི་རེད། འོ་བྱས་ནས་དེ་དགེ་སློང་དམ་བཅས་པའི་ཚུལ་ཁྲིམས་འདིས་སྡོམ་པ་རྒྱུན་ཆགས་སུ་འབྱུང་བ་ཟེར། ད་ངའི་རྒྱུད་ལ་སྡོམ་པ་ཐོབ་སོང་བསམ་པའི་དེ་ལ་སྡོམ་པ་རྒྱུན་མུ་མཐུད་ནས་ཆུ་ཚོད་24་རྟག་ཏུ་འགྲོ་གི་ཡོད་རེད། འབྱུང་བ་ཡིན་ཏེ། ཚོང་དཔོན་གྱི་བུ་མོ་གསེར་མཆོག་འོད་འབེབས་ཀྱིས་དེ་ནས་འཕགས་པ་འཇམ་དཔལ་ལ་རབ་ཏུ་བྱུང་བ་ཞུས་པས། འཇམ་དཔལ་གྱིས་བཀའ་སྩལ་པ་གསུངས་པ་རེད། བུ་མོ་ལུས་རབ་ཏུ་བྱུང་བ་རབ་ཏུ་བྱུང་བ་མ་ཡིན། ཁྱོད་ལུས་རབ་ཏུ་བྱུང་བ་ཟེར་ན་ལུས་ལ་གྲྭ་ཆས་གོན། མགོ་སྐྲ་བྲེགས། དེ་བྱས་པ་ཙམ་གྱིས་ཀྱིས་རབ་ཏུ་བྱུང་བའི་གོ་ཆོད་ཀྱི་མ་རེད་སོ། དེ་གསུངས་དེ་གལ་ཆེན་པོ་རེད། རབ་ཏུ་བྱུང་བ་རབ་ཏུ་བྱུང་བ་མ་ཡིན་གྱི་ཟེར་བ། ཉེས་ལྟུང་ཐམས་ཅད་ལ་བསམ་པ་གཙོ་བས་ཟེར་བ། ཅིག་ཉེས་པ་དང་ལྟུང་བ་ག་རེ་ག་རེ་ག་རེ་ཡིན་པ་དེ་གཙོ་བོ་དེ་སེམས་རེད་གསུངས་པ་རེད། དེ་ང་ཚོ་སྤྱིར་བཏང་རེད། དེ་ཐེག་པ་ཐུན་མོང་བ་དུ་བཏང་ན་རེད། ཁ་སང་ཞུས་ཡིན་པ་ཅིག་འཁོར་བའི་ང་ཚོ་སེམས་ཅན་ཐམས་ཅད་དེ་གཙོ་བོ་སེམས་རེད་འདུག་བ། ཁ་ཤས་ཡང་འདུལ་བ་དེ་ཁོ་སེམས་མ་རེད། ལུས་ངག་གཉིས་རེད་ཟེར་ནས་བཤད་མཁན་ཡོང་གི་རེད། ཁོ་འདུལ་བ་ཡིན་ན་རེད། བྱང་སེམས་ཡིན་ན་རེད། གསང་སྔགས་ཡིན་ན་རེད། འོ་ད་ག་དེ་ཚོ་མ་ཡིན་ན་སྤྱིར་བཏང་འཁོར་བའི་སེམས་ཅན་ཡིན་ན་རེད། ཚང་མ་སེམས་རེད་འདུག་བ། འོ་དེ་དཔེ་གལ་ཆེན་པོ་རེད། ཉེས་ལྟུང་ཐམས་ཅད་ལ་བསམ་པ་གཙོ་བས་འདུག་བ། སེམས་རབ་ཏུ་བྱུང་བ་གང་ཡིན་པ་དེ་ནི་ཡང་དག་པར་རབ་ཏུ་བྱུང་བ་ཡིན་ནོ་ཟེར་ཏེ་གསུངས་ཡོད་པ། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་ནི་བུ་མོ་གསེར་མདོག་འོད་ཅན་ལ་དེ་གསུངས་ཡིན་པ་རེད། ང་ཚོ་ངེས་འབྱུང་ཟེར་དེ་སེམས་ཀྱིས་སྐྱེ་དགོས་རེད་མ་གཏོགས་ལུས་ཀྱིས་ངེས་འབྱུང་སྐྱེ་ཡ་ཡོད་མ་རེད། ད་བློ་ལྡོག་རྣམ་བཞི་སྦྱངས་ནས་དེ་ནི་ངེས་འབྱུང་དེ་སེམས་ལ་སྐྱེས་ནས་དེ་ནི་སྐྱབས་འགྲོ་གི་སྡོམ་པ། དེ་ནས་ཡང་དགེ་བསྙེན་གྱི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་རིམ་པ་བཞིན་དུ་འགྲོ་དགོས་པ་རེད། འོ་དེ་ཚོ་རེད། བྱུང་བ་ཡིན་ནོ་ཞེས་པ་དང་། དེ་ནི་ཆོས་ཀྱི་རྒྱལ་པོའི་མདོ་ལས་གསུངས་དོན། སེམས་གཅིག་པུ། སེམས་གཅིག་པུ་དུག་གསུམ་མེད་པར་དགེ་ན་ཆོས་སོ་ཅོག་བསགས་པར་དགེའོ་དོ། སེམས་འདི་ད་ལྟའི་སེམས་འདི་ནང་ལ་དེ་ནི་གཏི་མུག་མེད་པ། འདོད་ཆགས་མེད་པ། ཞེ་སྡང་མེད་པའི་གི་སེམས་དེ་ཡིན་ན་དགེ་བ་རེད། འོ་ད་ཆོས་ཐམས་ཅད་དགེ་བ་ཆགས་པ་རེད་གསུངས་པ། དུག་གསུམ་མེད་པར་དགེ་ན་ཆོས་སོ་ཅོག་དེ་ནི་གཅིག་གི་ལུས་ཀྱི་འགུལ་སྐྱོད། སྐད་ཆ་ག་རེ་བཤད་ན་དགེ་བའི་གི་རང་བཞིན་རེད། ཁོ་ཉོན་མོངས་མེད་པའི་སེམས་ཡིན་དུས་དགེ་བའི་རང་བཞིན། ཆོས་སོ་ཅོག་ཆོས་སོ་ཅོག་ཟད་པར་དགེའོ། ཆ་ཚང་བ་གསུངས་པ་རེད། སེམས་གཅིག་པུ་དུག་གསུམ་དང་བཅས་པར་མི་དགེ་ན་ཆོས་སོ་ཅོག་ཟད་པར་མི་དགེ་བའོ། སེམས་ཉོན་མོངས་པའི་གཞན་དབང་དུ་སོང་ནས་འདོད་ཆགས་ཀྱི་གཞན་དབང་དུ་སོང་། ང་རྒྱལ་གྱི་དང་དེ་ནས་ཞེ་སྡང་གི་གཞན་དབང་དུ་སོང་ན། དེ་ལུས་ངག་གི་བྱ་བ་ག་རེ་བྱས་པ་ཡིན་ན་ཐམས་ཅད་མི་དགེ་བ་རང་བཞིན་རེད་གསུངས་པ་རེད། རེད། སྔགས་ཅིག་བགྲངས་ཡིན་ན་ཁོ་མི་དགེ་བ་རང་ཆགས་རེད། ང་ཚོ་ཅིག་སྒྲུབ་མཆོད་ཅིག་འདོན་པ་ཡིན་ན་ཁོ་མི་དགེ་བ་ཆགས་རེད། འོ་དེ་འདྲ་ཡིན་དུས་དེ་ནི་སེམས་དེ་སོ་ཐར་བཟོ་ཡ་དེ་གལ་ཆེན་པོ་རེད། ཆུད་ཟོས་ཅུང་ཟད་པར་དགེའོ། མི་དགེ་བའི་ལས་ཀྱིས་དེ་ནི་ལས་ཀྱིས་ནི་ངན་འགྲོའི་ལུས་སུ་སྐྱེའོ་དོ། མི་དགེ་བའི་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སྒོ་ནས་ལས་བསགས་ན་དེ་ངན་སོང་གསུམ་ལ་སྐྱེ་གི་རེད། ཁ་སང་ང་ཚོ་ཡང་སེ་ཕྱིན་སོང་ང་། འདོད་ཆགས་ཀྱི་དེ་ནི་ཡི་དྭགས། གཏི་མུག་གི་དུད་འགྲོ། ཞེ་སྡང་གི་དམྱལ་བ་འོ་སྐྱེའོ། འོ་དགེ་བའི་ལས་ཀྱིས་ནི་བདེ་འགྲོ་ལྷ་དང་མིའི་ལུས་སུ་སྐྱེ་བར་འགྱུར་རོ། ད་དགེ་བའི་ལས་དུག་གསུམ་མེད་པའི་གི་དགེ་བའི་ལས་བྱས་ན། མངོན་མཐོ་ལྷ་མིའི་རྟེན་བཟང་སྤྱི་དང་དགེ་བ། དེ་ག་ཚོད་གསུངས་པ་ནང་བཞིན་གྱི་ཅེས་ངེས་འབྱུང་གི་རྩིས་ཟེར་ན་འཁོར་བ་ལས་ཐར་བའི་ཐབས། འོ་ཞེས་གསུངས་སོ། དྲན་པ་ཉེ་བར་བཞག་པའི་མདོ་ལས། ཐོག་མ་ཉིད་དུ་འཁོར་བ་ཐམས་ཅད་ལས་ངེས་པར་འབྱུང་བར་འགྱུར་ཞིང་སྣང་བར་འགྱུར་ལ་ཟེར་བ། དམ་པའི་ཆོས་ངེས་པར་འབྱེད་པའི་ལམ་རབ་ཏུ་བྱུང་བ་སེམས་བསྐྱེད་དོ་ཟེར་བ། དང་པོ་ཁོ་རང་སེམས་ལ་བལྟ་དགོས་རེད། སེམས་དེ་ག་པར་འདུག་འོ་དེའི་ཀུན་སློང་ལ་བལྟས་ནས་དེ་ནས་ཆོས་དེ་ཚོ་བྱེད་དགོས་རེད་གསུངས་པ། ཐོག་མ་ཉིད་དུ་འཁོར་བ་ཐམས་ཅད་ལས་ངེས་པར་འབྱུང་བར་འགྱུར་ཞིང་གསུངས་པ། ངེས་འབྱུང་གི་བློ་སྐྱེས་པའི་སྒོ་ནས་ཆོས་བྱེད་དགོས་རེད་གསུངས། འགྱུར་ཞིང་སྣང་བར་འགྱུར་ལ་གསུངས་པ། དམ་པའི་ཆོས་ངེས་པར་འབྱེད་པའི་གི་ངེས་པར་འབྱེད་པ་ཟེར་ན་འཁོར་འདས་གཉིས་དེ་སོ་སོ་ཁ་འབྱེད་པ། འོ་འབྱེད་པའི་ལམ་རབ་ཏུ་བྱུང་བའི་སེམས་བསྐྱེད་དོ་གསུངས་པ། འཁོར་འདས་གཉིས་དེ་ཕར་ཁ་ཁ་ཕྱེ་མཁན་དེ་སེམས་རེད། ངེས་འབྱུང་གི་སེམས་དང་ལྡན་པ་ཡིན་ན་འཁོར་བ་ལས་ཐར་བའི་ཐབས་འདི་བྱེད་ཀྱི་རེད། སྔགས་བགྲང་བ་ཙམ་གྱིས་དང་ལྷ་བསྒོམ་པ་ཙམ་གྱིས་དང་དེ་གིས་འཁོར་བ་ལས་ཐར་ཐུབ་ཡག་གི་དེ་ལམ་བྱེད་པ་ལ་ངེས་པ་ཡོད་མ་རེད་གསུངས་པ་རེད། ངེས་འབྱུང་སེམས་བསྐྱེད་དོ། དེའི་སེམས་བསྐྱེད་པ་ཁ་ཅིག་ལ་དགེ་བའི་ཆོས་ཀྱི་རྒྱུན་ནི་སྐྱེའོ་དོ། དེའི་སེམས་བསྐྱེད་ནས་དེ་ནི་སེམས་བསྐྱེད་ཟེར། ངེས་འབྱུང་གི་སེམས་བསྐྱེད་པ། བྱང་ཆུབ་ཀྱི་སེམས་བསྐྱེད་པ། འོ་ད་དེ་འདྲ་ཡོང་དགོས་རེད། ང་ཚོ་ཚང་མ་དོ་བོ་བྱས། གཙོ་བོ་ང་ཚོ་བྱང་ཆུབ་སེམས་བསྐྱེད་དེ་དཔེ་གལ་ཆེན་པོ་རེད། འོ་དེ་སེམས་བསྐྱེད་པ་གཅིག་ལ་དགེ་བའི་ཆོས་ཀྱི་རྒྱུན་ཉིད་སྐྱེའོ་སོ། སེམས་བསྐྱེད་དེའི་ལམ་ནས་དེ་ནི་དགེ་བ་རྒྱུན་མི་འཆད་པ་དེ་ཡོང་ཐུབ་ཡ་དེ་འདུག་སེ་བྱུང་བ་རེད་ཞེས་པ་དང་། གང་གི་ཚེ་ཆོས་ཐམས་ཅད་ཀྱི་བྱེད་པ་དང་ལྡན་པ་གང་སྡོམ་པ་ཉིད་བླངས་པ་འདི་ཕན་ཆད་དེ་ནི་ཉིད་ད་དེ་འདྲའི་གི་དེ་ནི་དཔེར་ན་དགེ་ཚུལ་སློང་གི་སྡོམ་པ་ཞུ་དུས་སྒང་ལ་དེ་ནི་ངེས་འབྱུང་གི་བསམ་པ་དང་ལྡན་པའི་ངེས་འབྱུང་གི་བསམ་པ་ཡང་དག་པ་དང་ལྡན་པ། བྱང་ཆུབ་ཀྱི་སེམས་ཡང་དག་པ་དང་ལྡན་པའི་སྒོ་ནས་དེ་ནི་དགེ་ཚུལ་སློང་གི་སྡོམ་པ་ཞུས་ན་དེ་དགེ་བའི་དགེ་བ་དེ་རྒྱུན་མི་འཆད་པ་གནས་ཀྱི་རེད་ཟེར་བ། གང་གི་ཚེ་ཆོས་ཐམས་ཅད་ཀྱི་བྱེད་པ་དང་ལྡན་པ་གང་སྡོམ་པ་ཉིད་བླངས་པ། ད་སྡོམ་པ་བླངས་པ་དེ་ཕན་ཆད་དེ་ནི་གཉིད་ལོག་པའམ་མྱོས་སམ་རབ་ཏུ་མྱོས་པར་གྱུར་ཀྱང་དགེ་བའི་ཆོས་ཀྱི་རྒྱུན་ཉིད་དུ་རབ་ཏུ་འཇུག་སྟེ། ང་ཚོ་སྤྱོད་འཇུག་ནས་ཀྱང་འཇུག་པའི་སེམས་འོ་སྐྱེ་དུ་ཡོད་པ། དེ་ནི་གཉིད་ལོག་ཀྱང་བག་མེད་གྱུར་ཀྱང་བསོད་ནམས་ཚོགས་རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་ཟེར། ད་དོན་དག་དེ་གཅིག་པ་རེད་འདུག་ག། ད་དགེ་བའི་ཆོས་དེ་འགྲོ་སྟངས་དང་འདུ་ཤེས་རེད། དཔེར་ན་ཆུའི་རྒྱུན་བཞིན་ནོ། དེ་ཡང་རྣམ་པར་རིག་བྱེད་མ་ཡིན་པའི་འདུ་བྱེད་ཀྱི་གཟུགས། རྣམ་པར་རིག་བྱེད་མ་ཡིན་པའི་འདུ་བྱེད་ཀྱི་གཟུགས་གཏན་དུ་མེད་ཀྱང་ཐོགས་པ་མེད་པ་དང་། རྣམ་པར་རིག་བྱེད་མ་ཡིན་པའི་ད་དགེ་སློང་གི་སྡོམ་པ་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་གྱི་རེད། རྣམ་པར་རིག་བྱེད་མ་ཡིན་པ་ཟེར་ན་མིག་གིས་མཐོང་ཡ་ཡོད་མ་རེད། ལག་པས་རེག་ཡ་ཡོད་མ་རེད། སྣ་གིས་དྲི་མ་སྣོམ་ཡ་ཡོད་མ་རེད། ལྕེ་གིས་རོ་མྱང་ཡ་ཡོད་མ་རེད། ལུས་ཀྱིས་རེག་ཡ་ཡོད་མ་རེད། ཡིན་ན་ཡང་ཁོ་གཟུགས་རེད། ག་རེ་གཟུགས་ཟེར་ན་བསམ་པའི་གི་རང་གཟུགས། དགེ་བའི་གི་རང་གཟུགས། ད་དེ་དགེ་བ་རེད། དགེ་བའི་གི་བསམ་པའི་གི་རང་གཟུགས། དཔེར་ན་ང་ཚོ་དེ་གསུངས་འདུག་ཨ། སྟོང་གཟུགས་ཕྱག་རྒྱ་ཆེན་པོ། སྟོང་པའི་གི་གཟུགས་ཕྱག་རྒྱ་ཆེན་པོ། གཟུགས་མེད་གཟུགས་རྣམས་ཀུན་གྱི་མཆོག་ཟེར་ད་དེ་རེད། ཐོགས་པ་མེད་པ་སྟེ་ཇི་ལྟར་ཞེ་ན། ད་ལས་ཀྱི་ངོ་བོ་ཡོད་པ་ཡིན་ཏེ། ད་ཇི་ལྟར་ཞེ་ན་ལས་ཀྱི་ངོ་བོ་ད་དེའི་གི་དགེ་བའི་གི་རྒྱུན་ད་མུ་མཐུད་ནས་གནས་དེ་གི་ངོ་བོ་ཡིན་ཏེ། དགེ་བའི་ཆོས་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཞིག་འདུག་ག། ད་དགེ་བའི་ཆོས་ཐམས་ཅད་ཀྱི་རྟེན་དུ་གྱུར་པ། ད་དགེ་ཚུལ་སློང་གི་སྡོམ་པ་དེ་ཡག་པོ་ཡོད་དུས་ག་ལ་དེ་ཡོད་པ་དེ་ལ་བརྟེན་ནས་དེ་དགེ་བ་རྒྱུན་མི་འཆད་པ་ད་དེ་ཡོང་དགོས་པ་རེད། ད་རྩ་ཆེན་པོ་རེད་ཟེར་དེ་རེད། དེ་ང་ཚོ་ཆོས་སྐད་ཆ་ག་ཡེ་མ་རེད། ཁ་སང་ངས་ཞུས་ཡིན་པ། ཁོ་འགྲོ་སྟངས་ཅིག་རེད། དགེ་ཚུལ་སློང་གི་སྡོམ་པ་ཞུ་འོང་དུས་གང་ད་ང་དགེ་ཚུལ་གྱི་སྡོམ་པ་ཐོབ་སོང་། དགེ་བསྙེན་གྱི་སྡོམ་པ་ཐོབ་སོང་། དགེ་སློང་གི་སྡོམ་པ་ཐོབ་སོང་། ད་ངས་སྡོམ་པ་དེ་སྲུང་གི་རེད་བསམ་པ་དང་། ག་ཚོད་སྲུང་ཡག་དེ་ག་ཚོད་དང་པོ་བསླབ་བྱ་དེ། དགེ་བསྙེན་གྱི་བསླབ་བྱ་ག་རེ་འདུག་དགེ་ཚུལ་གྱི་བསླབ་བྱ་ག་རེ་འདུག་དགེ་སློང་གི་བསླབ་བྱ་ག་རེ་འདུག་དེ་ལ་སྦྱང་བརྩོན་བྱས། དེ་དུས་ད་དེ་འདྲ་ཅིག་ངས་སྲུང་དགོས་འདུག་དེ་ངས་སྲུང་གི་ཡིན་བསམ་པའི་གི་སེམས་འདི། ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས། དགེ་བའི་ད་ཆུ་ལོན་ཟེར་བ་ང་ཚོའི་ཆུ་རགས་ཆུ་ཡི་འགག་རྒྱག་མཁན། སྡིག་པ་མི་དགེ་བ་ཡོང་ཡག་ལ་ཕར་འགག་རྒྱག་མཁན། དགེ་བའི་རྒྱུ་དགེ་བ་དེ་རྒྱུན་མི་ཆད་པ་ད་གནས་ཐུབ་པ་དེ་ཆགས་དགོས་འདུག་བ། ཡིན་ནོ་ཞེས་གསུངས་པའོ་ཟེར། ད་དེ་ཅེས་དང་། གསུམ་པ་དགེ་སློང་གི་མཚན་ཉིད་བཤད་པ་དང་། གསུམ་པ་དེ་དགེ་སློང་གི་མཚན་ཉིད་བཤད་ཀྱི་འདུག་དེ་ལྟར་བསྙེན་པར་རྫོགས་པའི་དགེ་སློང་དེ་ལ་རྒྱ་གར་གྱི་སྒྲ་ལ་དྲངས་ན་བྷིཀྵུ། བྷིཀྵུ་ཟེར་བ་རེད། བྷིཀྵུ། འོ་ཟེར་ཏེ། དེ་དོན་དག་དེ་ག་རེ་ཟེར་ན། ང་ཚོ་དགེ་སློང་ཟེར་གྱི་འདུག་བ། རྒྱ་གར་སྐད་ལ་བྷིཀྵུ་ཟེར་གྱི་རེད། དེའི་དོན་འཁོར་བ་སྤོང་བའི་བློ་དང་ལྡན་པ། དོན་དག་ངོ་མ་དེ་ག་རེ་ཆགས་སོང་ན། འཁོར་བ་སྤོང་བའི་བློ་དང་ལྡན་པ། འཁོར་བ་ལས་ཐར་འདོད་ཀྱི་ཡོད་དེ་ངས་བློ་དང་ལྡན་པ། བློ་དང་ལྡན་པ། མྱ་ངན་ལས་འདས་པ་ཐོབ་པར་འདོད་པའི་བསམ་པ་དང་ལྡན་པ། མྱང་འདས་ཀྱི་ཐོབ་འདོད་བསམ་པ་དང་ལྡན་པ་དེ་ལ་ད་དགེ་སློང་གསུངས་པ། ད་ང་ཚོ་རྩ་ཆེན་པོ་བརྩི་ཡ་དེ་རྩ་ཆེན་པོ་བརྩི་དགོས་པ་རེད། སྐད་ཅིག་གིས་སྲིད་པ་ཡོངས་སུ་གཅོད་པར་བྱེད། ད་དེ་དགེ་སློང་གི་སྡོམ་པ་ཞུས་པ་ཙམ་གྱིས་ད་འཁོར་བ་གཅོད་ཡག་གི་ད་ཐབས་འདི་ཆགས་པ་རེད། འཁོར་བ་ལས་ཐར་ཡག་གི་ཐབས་འདི་ཆགས་པ་རེད། མྱང་འདས་ཀྱི་འབྲས་བུ་ཐོབ་ཡག་གི་ད་ཐབས་འདི་ཡིན་པ་རེད། དེ་ཡིན་དུས་འོ་ད་སྐད་ཅིག་གིས་སྲིད་པ་ཡོངས་སུ་གཅོད་པར་བྱེད་པ། ཡོངས་སུ་གཅོད་པར་བྱེད་པ། བདུད་ཀྱི་གནས་ཐམས་ཅད་ཀྱིས་སྐྲག་པར་བྱེད་པ་ཡིན་ཏེ། མཆོག་ཏུ་གྱུར་པའི་ཚོམས་ལས། དེ་ལྟར་མྱ་ངན་ལས་འདས་པའི་བསམ་པ་དང་ལྡན་པ་དགེ་སློང་དེ་ནི་གཞན་དུ་ལེན་པ་མེད་ཅིང་། ད་ཅིག་གཞན་དག་རེ་བ་ཡོད་མ་རེད། ད་དགེ་ཚུལ་སློང་གི་སྡོམ་པ་ཞུས་ནས་ད་ཚེ་འདིའི་གི་ཅིག་གཏམ་སྙན་གྲགས། ཅིག་དེ་ནི་ད་ལྟ་རྙེད་པ་དང་བཀུར་སྟི་ལ་སོགས་པ་ད་དེ་ལ་བསམ་བློ་བཏང་ཡོད་མ་རེད། ད་དེ་ག་ཚང་མ་སྤང་དགོས་རེད། ང་ཚོ་བཀའ་བརྒྱུད་གོང་མ་གི་བླ་མ་ཚང་མ་ད་དེའི་རྗེས་སུ་འབྲང་འགྲོ་གི་འདུག་བ། རིའི་བུ་བྱས་ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བཏང་། འཇིག་རྟེན་ཆོས་བརྒྱད་རླུང་ལ་བསྐུར་ཟེར་བ། དེ་ག་རེ་རེད། འཁོར་བའི་ཆོས་ལ་སྙིང་པོ་མེད་ཙང་དེ་གནང་གི་ཡོད་རེད། མ་གཏོགས་ད་ག་ཟེ་སྡུག་ཅག་རེད་ཟེར་དེ་ཟེར་གི་ཡོད་མ་རེད། དེ་ཆོས་ཀྱི་དེ་ང་ཚོའི་གི་ཆོས་སྐད་ཆ་མ་རེད། འགྲོ་སྟངས་ཅིག་རེད། འཁོར་བའི་ནང་ལ་གནས་ཕྱིན་ཆད་ལ་སྡུག་བསྔལ་ཡོད་པ་ཁོ་ཁྱབ་བསྡད་ར་འདུག་ག་ང་ཚོ་ཤེས་ཤེས་ག་རེ་འདུག་ག་དཔལ་འབྱོར་ཡོད་ན་ཁ་ཆེ་ང་ཚོ་གལ་བྱུང་སོང་ང་། ཡོད་ན་ཡོད་ཐུབ། དཔལ་འབྱོར་ཡོད་ན་ཡོད་པའི་སྡུག་སྐད་ཅིག་རྒྱག་གི་རེད་ཨང་། ཁྱོད་ཀྱིས། འོ་དཔལ་འབྱོར་མེད་ན་མེད་པའི་སྡུག་སྐད་ཅིག་རྒྱག་གི་རེད། ཡོད་པ་སྲུང་མ་ཐུབ་པའི་སྡུག་བསྔལ་ཅིག་ཡོད་རེད། འོ། མེད་པ་རྩོད་པའི་སྡུག་བསྔལ་ཞིག་ཏུ་འདུག་ག་དེ་འཁོར་བའི་གི་ཆོས་ཉིད་རེད། འགྲོ་སྟངས་ཅིག་རེད། དེ་ནང་པ་སངས་རྒྱས་པའི་གི་འདོད་ཚུལ་གྱི་སྐད་ཆ་ག་མ་རེད། ཡིན་ནའང་སངས་རྒྱས་ཀྱིས་དེ་མཁྱེན་ནས་མར་གསུངས་བཞག་པ་ཅིག་འདུག་ད་དེ་ལ་ཐབས་དེ་ལ་བརྟེན་ནས་སངས་རྒྱས་པས་ཐབས་མཁས་པ་རེད་ཟེར་དེ་རེད། དང་པོ་བློ་ལྡོག་རྣམ་བཞི་ཟེར་མཁན་སྦྱང་དུས་སྒང་ལ་འཁོར་བ་ཟེར་མཁན་འདི་འདྲ་ཅིག་རེད་འདུག་ག་ཟེར་བ། ཐོག་སྲིད་རྩེ་ནས་མནར་མེད་ཡན་ཆད་བར་དུ་འཁོར་བའི་གི་སེམས་ཅན་ཚོ་གི་འགྲོ་སྟངས་དེ་ག་འདྲ་ཅིག་འདུག་འོ་དེ་འགྲོ་ལུགས་འགྲོ་སྟངས་དེ་ག་ཚང་མ་ཅིག་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ག་ཚང་མ་ཅིག་བློ་ལྡོག་རྣམ་བཞི་གི་ད་ལམ་ནས་ཕར་བསྟན། ད་དེ་གི་ང་ཚོ་ས་བཀྲ་བྱས་ན་ས་བཀྲ་བྱས་ན་ཅིག་འཁོར་བའི་གི་ས་བཀྲ་དེ་ག་ད་ཤེས་ཚར་རེད། ད་དེ་ལས་ཐར་བ་དེ་ག་འདྲ། དེ་ལས་ཐར་བའི་གི་ཐབས་དེ་ག་འདྲ་ཡོད་རེད་ཟེར་ན། ད་ཐབས་དེ་འདི་རེད་ད། དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་འགྲོ་དེ་དེ་ནི་སངས་རྒྱས་ཀྱི་འགྲོ་ས་གི་ལམ་དེ། སངས་རྒྱས་ཐོབ་ཡག་གི་ཐབས་དེ་ལམ་དེ་རེད། སངས་རྒྱས་ལ་སྐྱབས་སུ་མཆི། རེད་བ། ཁ་ཚིག་གསུངས་སོང་ང་། སངས་རྒྱས་ལ་སྐྱབས་སུ་སྐྱབས་ཏེ་སངས་རྒྱས་ལ་སྐྱབས་སུ་འགྲོ་ནས་སྐྱོབ་པ་དེ་ཆོས་ཀྱིས་སྐྱོབ་དགོས་རེད། གང་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་ལ་ང་ཚོས་ཐོས་བསམ་སྒོམ་གསུམ་བྱས་འོང་དུས་སྐྱབས་གནས་དེ་ཆོས་ཀྱིས་སྐྱབས་ཀྱི་འདུག་བ། དེ་ནི་གྲོགས་དགེ་འདུན་དེ་གིས་སྤྱིར་བཏང་གཅིག་གི་ཐར་པ་གི་ལམ་དེ་བསྟན་གྱི་འདུག་བ། དེ་བསྟན་ཚར་བའི་རྗེས་ལ་ད་གཅིག་སོ་སོ་གི་དེ་ནི་བསམ་པའི་གི་འགྲོ་སྟངས་དང་། ཆོས་ཉམས་ལེན་གྱི་བྱེད་དུས་སྒང་ལ་བསམ་པ་ཤུགས་ཆེ་ཆུང་། བློ་སྟོབས་ཆེ་ཆུང་། ནུས་པའི་ཆེ་ཆུང་གང་ཟག་སུ་འདྲ་མ་འདྲ་ཅིག་ཡོད་རེད། དེ་ཡོད་དུས་གང་ལ་དེ་ནི་སྐྱབས་འགྲོ་རྩ་བ་ལ་བརྟེན་ནས་དེ་ནི་ཅིག་ད་ལྟ་བསྙེན་གནས་ཀྱི་སྡོམ་པ། དགེ་བསྙེན་གྱི་སྡོམ་པ། དགེ་བསྙེན་ལ་ཁ་སང་ང་ཚོ་ཕྱེ་སོང་ང་། མང་པོ་ཞིག་འདུག་ག་ནང་གསེས། དེ་ནས་ཅིག་དགེ་ཚུལ་གྱི་སྡོམ་པ། བར་མ་རབ་བྱུང་གི་སྡོམ་པ། བར་མ་རབ་བྱུང་མ་རེད་ད། དགེ་སློང་མ་ཟེར་རེད། དེའི་སྡོམ་པ། དེ་ནས་དགེ་སློང་གི་སྡོམ་པ། དེ་ག་དེ་ཕར་དེ་ག་སོང་ནས་ད་སངས་རྒྱས་གོ་འཕང་ཐོབ་ཡག་ཐབས་རེད་དེ། དེ་སངས་རྒྱས་ཀྱིས་བཟོས་བཞག་པ་ཅིག་སྐད་ཆ་མ་རེད། སངས་རྒྱས་ཀྱིས་ཐབས་མཁས་པའི་སྒོ་ནས་དེ་མ་བྱེད། དེ་བྱས་ན་སྡུག་བསྔལ་ཡོང་གི་རེད། ཁ་སང་ང་ཚོ་ཞུས་པ། མ་མཁས་པ་ཅིག་གིས། མ་བློ་གྲོས་དང་ལྡན་པ་ཅིག་གིས་རང་གི་སྤུ་གུ་གསོ་སྐྱོང་བྱེད་དུས་གང་དེ་ནི་ཐབས་ཤེས་མང་པོའི་སྒོ་ནས་དེ་སྤུ་གུ་དེ་སྐྱོན་མི་ཡོང་བ་དང་ཡོན་ཏན་ཡག་པོ་ཡོང་ཡག་དང་གཟུགས་པོ་དེ་ག་ཡག་པོ་འཚར་ཡག་ཆེད་དུ་ལ་དེ་ནི་མ་མཁས་པ་མ་མཛངས་མ་དེ་གིས་སློབ་སྦྱོང་སྤྲད་ཀྱི་འདུག་ག། འོ་དེ་ནང་བཞིན་སངས་རྒྱས་ད་དེ་ཡ་ཐབས་ལ་ད་དུ་སུ་བརྩོན་ཤེས་པ་རེད། འོ་དེ་དུས་གང་ལ་དེ་ནི་དེ་དུས་ཀ་བདུད་ཀྱི་གནས་ཐམས་ཅད་སྐྲག་པར་བྱེད་པ་ཡིན་ཏེ་ཟེར་བ། དེ་ཀློག་ཡོད་ས་རེད། ཆེད་དུ་བརྗོད་པའི་ཚོམས་ལས། དེ་ལྟར་མྱ་ངན་ལས་འདས་པའི་བསམ་པ་དང་ལྡན་པའི་དགེ་སློང་དེ་ནི་ཤིན་ཏུ་ལེན་པ་མེད་ཅིང་ཡང་སྲིད་མེད་པར་ཅིང་འཁོར་བ་ལ་མི་ལེན་པའི་ཆེད་དུ་མི་སྲིད་ཡང་སྲིད་མེད་པར་གྱུར་ཏེ་བདུད་ཐམས་ཅད་ཟིལ་གྱིས་གནོན་པ་དང་བདུད་ཀྱི་གཡུལ་ལས་རྒྱལ་བ་དང་སྲིད་པ་ཐམས་ཅད་ལས་རབ་ཏུ་འདས་ཏེ། འདི་ནི་སྡུག་བསྔལ་ཐམས་ཅད་ཀྱི་མཐའ་ཡིན་ནོ། འོ་ད། དགེ་ཚུལ་སློང་གི་སྡོམ་པ་དེ་ཡག་པོ་སྲུང་དུས་གང་ལ་དེ་ནི་འཁོར་བ་ལས་ཐར་ཡག་གི་ད་ཐབས་དེ་ཡིན་པ་རེད། གཞན་དག་ཡོད་མ་རེད་གསུངས། ཞེས་གསུངས་པའོ། དེ་ཅི་ཕྱིར་ཞེ་ན་ཤཱཀྱ་ང་ཚོ་ད་འདི་རེད། དེ་ག་འདྲ་རེད་ཟེར་ན། ང་ཚོ་དང་པོ་བར་མ་རབ་བྱུང་གི་སྡོམ་པ་ཞུ་དགོས་རེད། བར་མ་རབ་བྱུང་གི་སྡོམ་པ་ཞུ་དུས་འདི་འདུག་བ། དགེ་ཚུལ་གྱི་སྡོམ་པ་ཞུ་བ་སྔོན་ལ། ཤཱཀྱ་སེང་གེ་ཤཱཀྱའི་རྒྱལ་པོ། ཤཱཀྱ་སེང་གེ་ཤཱཀྱ་ཐུབ་པ་ཟེར་ཡོད་རེད། ཤཱཀྱ་སེང་གེ་ཤཱཀྱ་ཐུབ་པ་ཤཱཀྱའི་རྒྱལ་པོ་གཙོ་བོ་དེ་རབ་ཏུ་བྱུང་བ་བཞིན་དུ་བདག་རབ་ཏུ་བྱུང་སྟེ་ཟེར་ད་དེ་རེད། ང་ཚོ་དགེ་སློང་གི་ང་ཚོ་དགེ་ཚུལ་གྱི་བར་མ་རབ་བྱུང་གི་སྡོམ་པ་ཞུ་ས་དཔེ་ལྟ་ས་དེ་སངས་རྒྱས་རེད་འདུག་བ། སངས་རྒྱས་ད་ལྟ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཡིན་དུས་གང་ལ་ཤཱཀྱ་སེང་གེ། ཤཱཀྱ་ཐུབ་པ། ཤཱཀྱའི་རྒྱལ་པོ། ད་གཙོ་བོ་དེ། ང་ཚོ་ནང་པ་སངས་རྒྱས་པའི་ད་གཙོ་བོ་དེ་སངས་རྒྱས་དེ་རེད། གཙོ་བོ་དེ་རབ་ཏུ་བྱུང་བ་བཞིན་དུ་བདག་རབ་ཏུ་བྱུང་སྟེ། སངས་རྒྱས་དེ་ཐེག་ཆེན་རེད་ཐེག་དམན་རེད། སངས་རྒྱས་ཐེག་ཆེན་ཡིན་ག་རེ་བ། འདི་སངས་རྒྱས་ལ་དཔེ་བཞག་ནས་ཁྱེད་རང་གི་དང་པོ་རྒྱལ་པོ། ང་ཚོ་གསལ་རྒྱལ་གྱི་རྒྱལ་པོའི་ཁབ་ཀྱི་དེ་ནི་གཞོན་ནུ་དོན་གྲུབ་ལ་བཞུགས་པའི་སྐབས་ནས་དེ་ནི་དགུང་ལོ་27ནས་29ནས་དེ་ནི་ཁྱེད་རང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སོང་ང་། དེ་ནི་མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བྲེགས་ནས་རབ་ཏུ་བྱུང་རེད་བ། འོ་དེ་ནང་བཞིན་ད་ང་ཚོ་ཁྱེད་རང་གི་རྗེས་སུ་འཇུག་གི་ཡིན། སངས་རྒྱས་ཀྱི་རབ་ཏུ་བྱུང་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་ལ་རབ་ཏུ་བྱུང་བ་རེད། འཁོར་བ་སྡུག་བསྔལ་རྒྱ་མཚོ་མཐའ་དག་ལས་བསྒྲལ་བའི་ཆེད་དུ་རབ་ཏུ་བྱུང་བ་རེད། འོ་ད་ཁྱེད་རང་ག་འདྲས་བྱས་པ་ནང་བཞིན་ད་ངས་བྱེད་ཀྱི་ཡིན། ད་འདི་རེད། ཤཱཀྱ་སེང་གེ་ཤཱཀྱ་ཐུབ་པ་ཤཱཀྱའི་རྒྱལ་པོ་གཙོ་བོ་དེ་རབ་ཏུ་བྱུང་བ་བཞིན་དུ་བདག་རབ་ཏུ་བྱུང་སྟེ། འོ་ཞེས་པས། ཤཱཀྱའི་རྒྱལ་པོ་བྱང་ཆུབ་ཀྱི་ཆེད་དུ་ཟེར་བ། ཤཱཀྱའི་རྒྱལ་པོ་དེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ལ་རབ་ཏུ་བྱུང་བ་ཡིན་པ་རེད། རྒྱལ་པོ་བྱང་ཆུབ་ཀྱི་ཆེད་དུ་རབ་ཏུ་གཤེགས་པའི་ཕྱིར་རབ་ཏུ་བྱུང་བ་རེད་གསུངས་པ་རེད། ཡིན་དུས་གང་ལ་འདུལ་བ་ཐེག་པ་ཆེན་པོའི་སྡོམ་པ་ཅེས་སུ་འདུལ་བ་དེ་དངོས་གནས་བྱས་ན་ཐེག་ཆེན་སྡོམ་པ་རེད་གསུངས་པ་རེད། འདུལ་བ་ཐེག་དམན་རེད་ཟེར་དེ་ནོར་སོང་བ་རེད་གསུངས་པ་རེད། རེད་བ། ཇི་ལྟར་ཐེག་པ་ཆེ་ཆུང་དེ་སེམས་བསྐྱེད་ཀྱི་ངང་ནས་བཞག་དགོས་རེད། སེམས་བསྐྱེད་ཡོད་ན། བྱང་ཆུབ་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡོད་ན་ཐེག་པ་ཆེན་པོ། སེམས་བསྐྱེད་དེ་མེད་ན་ཐེག་དམན། ཇི་ལྟར་ཐེག་པ་ཆེ་ཆུང་གི་ཁྱད་པར་དེ་སེམས་བསྐྱེད་བཞག་ཡིན་ན་ད་འདུལ་བ་ཐེག་དམན་རེད་ཐེག་ཆེན་རེད་ཟེར་ན་ཐེག་ཆེན་རེད། ཡིན་ན་ཡང་བྱང་ཆུབ་སེམས་མེད་ན་ཁོ་ཐེག་དམན་ཆགས་པ་རེད། འོ་དེ་གནད་འགག་དེ་ག་འདུག་འདུག་མཁྱེན་དགོས་རེད། འདུལ་བ་ཐེག་པ་ཆེན་པོའི་སྡོམ་པ་བརྗོད་དེ་སོ་སོར་ཐར་པའི་སྡོམ་པ་ཇི་ལྟར་བརྗོད་ཅེ་ན། དགག་སྒྲུབ་ཀྱི་བསླབ་པ་སོ་སོར་ཉམས་སུ་བླངས་པས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པས་ན་སོ་སོར་ཐར་པ་དང་། ད་སོ་སོ་ཟེར་ཚིག་དེ་ལ་འགྲེལ་བཤད་རྒྱག་དགོས་རེད། མཁས་པ་ཁ་ཤས་སོ་སོར་ཐར་པ་ཟེར་ན་སོ་སོ་རང་ཉིད་འཁོར་བ་ལས་ཐར་བར་བྱེད་པས་ན་སོ་སོར་ཐར་པ་རེད། ཁོ་ཐེག་དམན་རེད་གསུང་གི་ཡོད་རེད། འོ་དེ་འགྲེལ་པ་རྒྱག་སྟངས་དེ་མ་འགྲིག་པ་རེད་གསུངས་པ། དེ་ག་ཟེར་ན། དགག་སྒྲུབ་ཀྱི་བསླབ་པ་སོ་སོར་དེ་ནི་མ་འདྲེས་པ་ཉམས་སུ་བླངས་ནས། དགག་བྱ་མི་དགེ་བ་འདི་ཚོ་རེད་དེ། དེ་ཕར་བཀག་པ་རེད། བསྒྲུབ་བྱ་དགེ་བ་འདི་རེད། ངོས་བཟུང་དེ་ཚོ་བསྒྲུབས་ནས་དགག་སྒྲུབ་ཀྱི་བསླབ་པ་དེ་སོ་སོར་མ་འདྲེས་པ་ཉམས་སུ་བླངས་པས། དེ་བླངས་འོང་དུས་གང་ལ་སེམས་བསྐྱེད་མེད་ན། དེ་ནི་ཉན་རང་གི་ཐར་པ་ཐོབ་པ་རེད། སེམས་བསྐྱེད་དང་ལྡན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་རེད། ཡིན་ཙང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པས་ན་སོ་སོར་ཐར་པ་ཞེས་བརྗོད་དོ། འོ་ད་དེ་ང་ཚོ་གི་འདུལ་བ་ཐིག་མེད་རེད་ཟེར་དེ་ཚིག་དེ་མཁས་པ་ཁ་ཤས་གསུང་གི་ཡོད་རེད། འོ་དེ་འདུལ་བ་ཐིག་མེད་རེད་ཟེར་སྒྲུབ་ཡ་དེ་ཁོ་ནོར་སོང་བ་རེད། འདུལ་བ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་ཐེག་ཆེན་ནང་གི་ད་མཐར་ཐུག་པ་དེ་རེད། ཁོང་འདུལ་བའི་གི་ཉམས་ལེན་མཐར་ཕྱིན་པའི་ཞིག་གང་ཟག་ཅིག་རེད། དེ་ཐིག་མེད་རེད་ཟེར་སྒྲུབ་ན་འགྲིག་གི་མི་འདུག་ཨ། འོ་དེ་རེད། ད་འདུལ་བ་ཐིག་ཆེན་ཡིན་པའི་ལོ་རྒྱུས་ཀྱང་བསྡད་ཡོང་གི་རེད། ལྷ་མོ་དཔལ་སྒྲོན་གྱིས་ཞུས་པའི་མདོ་ལས། བཅོམ་ལྡན་འདས་དེ་ནི་སོ་སོར་ཐར་པ་དང་འདུལ་བ། འདུལ་བ་ཞེས་བགྱི་བའི་ཆོས་འདི་གཉིས་ནི་དོན་གཅིག་སྟེ། སོ་སོ་ཐར་པ་ཞེས་པ་དང་འདུལ་བ་ཞེས་པ་དེ་དོན་དག་གཅིག་རེད། དོན་གཅིག་སྟེ་ཡིག་འབྲུ་ནི་ཐ་དད་པ་ལགས་སོ་ཟེར། བཅོམ་ལྡན་འདས་འདུལ་བ་ཞེས་བགྱི་བ་འདི་ནི་ཐེག་པ་ཆེན་པོ་པ་རྣམས་ཀྱི་བསླབ་པ་ལགས་སོ་འདུལ་བ། འདུལ་བ་ཟེར་ན་སོ་སོ་ཐར་པ་ཟེར་ཡ་དེ་ཆོས་ཉམས་ལེན་འདི་ཐེག་པ་ཆེན་པོའི་ཆོས་ཉམས་ལེན་རེད། ཐེག་པ་ཆེན་པོ་པ་རྣམས་ཀྱི་བསླབ་པ་ལགས་སོ། དེ་ཅི་ཕྱིར་ཞེ་ན། དེ་ནི་འདི་ལྟ་སྟེ། དེ་བཞིན་གཤེགས་པ་ཉིད་ཀྱི་སླད་དུ་རབ་ཏུ་བྱུང་བ་དང་། ང་ཚོ་དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་དེ་མཐར་ཐུག་སངས་རྒྱས་འབྲས་བུ་ཐོབ་པའི་ཆེད་དུ་རེད། སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་རེད། དེ་ཡིན་དུས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པའི་ཆེད་དུ་ལ། དེ་ནི་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་བློ་སྐྱེས་པ་དེ་ད་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཟེར་དེ་རེད་གསུངས་པ་རེད། དེ་བཞིན་གཤེགས་པ་ཉིད་ཀྱི་སླད་དུ་རབ་ཏུ་བྱུང་བ་དང་དེའི་ཕྱིར་བསྙེན་པར་རྫོགས་པ་ལས་སོ། ད་དེའི་ཕྱིར་སངས་རྒྱས་གོ་འཕང་ཐོབ་པའི་དེའི་ཕྱིར་བསྙེན་པར་རྫོགས་པའི་སླད་དུ་སྟེ། བཅོམ་ལྡན་འདས་དེ་ལྟ་བས་ན་འདིར་འདུལ་བ་ཞེས་བགྱི་བ་དང་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་ནི་ཐེག་པ་ཆེན་པོའི་གི་དེ་ནི་ཆོ་གའི་གི་ཚུལ་ཁྲིམས་ལགས་སོ། འདུག་ག་ཆོས་འདུལ་བའི་གི་བསླབ་བྱ་ཆོ་ག་ཕྱག་ལེན་དེ་དག་ཐམས་ཅད་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་རེད། འོ་ད་དེ་ང་ཚོ་ཆོས་དང་དུ་འགོ་ཆོས་དང་པོ་འགོ་བཙུགས་དུས་གང་ལ་ད་མ་འཁྲུལ་པ་བྱས་མ་ནོར་བ་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་འཁྲུགས་སོང་ན་དེ་ནི་མ་འགྲིག་པ་རེད། རེད་པ། འོ་དེ་འདུག་ག་ཆོས་ཀྱི་ཚུལ་ཁྲིམས་ལགས་སོ་ཞེས་གསུངས་པའོ་གསུངས་འདུག་ད། དེ་བྱས། ད་གསུམ་པ་དེ་སྡོམ་པའི་ཆོ་ག་བཤད་པ་གསུངས། ད་བཞི་པ་སྲུང་ཐབས། སྡོམ་པ་སྲུང་ཐབས་དེ་ལ། དགག་སྒྲུབ་ཀྱི་བསླབ་པ་དངོས་བསྟན་པ་དང་གནང་བཀག་འོ་ཅེས་ད་དེ། ཕྱིན་སོང་ད་180། འོ་ཅེས། གནང་བཀག་ངོས་བཟུང་བ་དང་། གནང་བཀག་ངོས་བཟུང་བ་དང་བསླབ་པ་མི་ཉམས་པར་བྱ་བའི་ཚུལ་དང་ཕན་ཡོན་ལ་བྲོད་པ་བསྐྱེད་པ་དང་། ཉེས་དམིགས་ལ་འཇིགས་པ་བསྐྱེད་པའོ། དང་པོ་དགག་སྒྲུབ་ཀྱི་བསླབ་པ་དངོས་བསྟན་པ་དེ་རེད་ཤག་དགག་སྒྲུབ་ཀྱི་བསླབ་པ་དངོས་བསྟན་པ་དེ་ནི་ད། དགག་སྒྲུབ་ངོས་བཟུང་བ་དེ་ད་རབ་ཏུ་བྱུང་བ་ཙམ་གྱིས་ཆོག་གམ་ཞེ་ན། ད་རབ་ཏུ་བྱུང་བ་ཙམ་གྱིས་འགྲིག་པ་རེད་པས། ང་ཚོ་ཤེས་ཀྱི་འདུག་ད་རབ་ཏུ་བྱུང་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཟེར་ག་བྱས་ཏེ་རབ་ཏུ་བྱུང་བ་ཙམ་གྱིས་ད་འགྲིག་བསྡད་པ་ཟེར་བསམ་བློ་གཏང་གི་ཡོད་རེད། འོ་ད་དེ་མ་འགྲིག་པ་རེད་གསུངས་པ། གང་ལྟར་རབ་ཏུ་བྱུང་བ་ཙམ་གྱིས་ཆོག་གམ་ཞེ་ན། བསླབ་བྱ་ནི་ཟེར་བ། བསླབ་ལས་མི་འདའ་ཡོན་ཏན་ཀུན་གྱི་གནས་ཟེར་བ། རྩ་ཚིག་རེད། བསླབ་ལས་མི་འདའ་ཞེས་པ་དེ་ནི་རང་བཞིན་གཤིས་ཀྱིས་མི་དགེ་བ་དེ་བཅོམ་ལྡན་འདས་ཀྱིས་དགག་བྱེད་ཀྱི་བསླབ་པར་མཛད་པ་དང་། ད་རང་བཞིན་གཤིས་ཀྱིས་མི་དགེ་བ་ཟེར་ན། ཆོས་ཁ་སང་ང་ཚོ་གལ་ཆུང་བ་ནང་བཞིན་རེད། ཆོས་ཤེས་རུང་མ་ཤེས་རུང་། ཆོས་ཁས་ལེན་རུང་མ་ལེན་རུང་། སུ་གང་ཞིག་གིས་སེམས་ཉོན་མོངས་པའི་གཞན་དབང་དུ་སོང་ནས་རེད་བ། སེམས་ཀྱི་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་གི་གཞན་དབང་དུ་སོང་ནས་དེ་ལས་དང་གང་དང་གང་བྱས་པ་དེ་སྡུག་བསྔལ་གྱི་རྒྱུ་ཆགས་བསྡད་ཡོད་རེད། སྡུག་བསྔལ་གྱི་རྒྱུ་ཆགས་པ་དེ་ལ་གཤིས་ཀྱིས་མི་དགེ་བ་ཟེར་ད་དེ་རེད་འདུག་བ། ང་ཚོ་ད་དེ་དཔེ་མ་སྲིད་རྩ་ཆེན་པོ་རེད། དེ་མཁྱེན་སོང་ང་། ང་ཚོ་ཆོས་ཉམས་ལེན་བྱེད་མཁན་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ། རང་བཞིན་གཤིས་ཀྱིས་མི་དགེ་བ་དེ་བཅོམ་ལྡན་འདས་ཀྱིས་དེ་ནི་དགག་བྱེད་ཀྱི་བསླབ་པ། འོ་ད་དེ་ཁྱེད་རང་ཚོ་སྡུག་བསྔལ་འདོད་ཀྱི་མི་འདུག་ག། སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་རྒྱུ་འདི་རེད། ཡིན་ཙང་དེ་བྱེད་རྒྱུ་ཡོད་མ་རེད། དེ་དགག་བྱ་མཛད་པ་རེད། ཡིན་ཙང་སྡིག་པ་ཅི་ཡང་མི་བྱ་ཞིང་། ག་ཚོད་གསུངས་སོང་ང་། འོ་ད་དེ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དེ་དགག་བྱེད་ཀྱི་བསླབ་པ་མཛད་པ་དང་ཟེར། དེ་ནི་གཤིས་ཀྱི་དགེ་བ་དེ། ད་ང་ཚོ་ཐམས་ཅད་བདེ་བ་འདོད་ཀྱི་འདུག་ག། བདེ་བའི་རྒྱུ་དེ་རེད་ཟེར་བ། སེམས་དཔེར་ན་སེམས་དེ་ཉོན་མོངས་འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པའི་གི་སེམས་དེ་གིས་ཀུན་ནས་བསླངས་ནས་དེ་ནི་དགེ་བ་གང་དང་གང་བསྒྲུབས་པ་དེ་དག་ཐམས་ཅད་དེ་ནི་བདེ་བའི་གི་རྒྱུ་རེད། དེ་སྒྲུབ་དགོས་རེད། སངས་རྒྱས་གསུངས་པ་རེད་ད། ཨོ། ཡིན་དུས་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ད་གནད་འགག་དེ་ཆགས་འདུག་བ། ཨོ་དེ། དེ་དགེ་སྡིག་གི་སངས་རྒྱས་ཀྱིས་བཟོས་པ་མ་ཡིན་པ། ཨོ། ཆོས་ཁོ་རང་། འཁོར་བ་ནང་གི་འཁོར་བའི་ནང་ལ་ང་ཚོ་ད་ལྟ་འདུག་ག། རིགས་དྲུག་གི་གནས། ཨོ། རིགས་དྲུག་གི་གནས་ལ་སྡུག་བསྔལ་གང་དང་གང་དང་མྱོང་གི་འདུག་བ། དེ་རྒྱུ་ག་རེ་རེད། ནང་པ་ཡིན་མིན་ལ་མ་ལྟོས་པ། ཆོས་ཁས་ལེན་མཁན། ཁོས་ཆོས་ཁས་ལེན་རུང་མ་ལེན་རུང་གང་ལ་ཡང་མ་ལྟོས་པ། ཁོ་སྡུག་བསྔལ་གྱི་རྒྱུ་ཞིག་འདུག་བ། འོ་དེ་མ་བྱེད། ཕར་བཀག། འོ་བདེ་བ་ཞིག་འདུག་བ། བདེ་བའི་རྒྱུ་དེ་ཚུར་སྒྲུབ། འོ་ད་དེ། གཤིས་ཀྱི་དགེ་བ་དེ་བཅོམ་ལྡན་འདས་ཀྱིས་སྒྲུབ་བྱེད་ཀྱི་བསླབ་པ་མཛད་པ་ཡིན། ཡིན་དུས་བཀའ་ལུང་སོ་སོར་ཐར་པའི་མདོ་ལས་དེ་ཁ་ཚན་ང་ཚོ་ཕྱིན་པ་དེ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཡིན་ཙང་སེམས་ཀྱི་ཡོངས་སུ་འདུལ་གསུངས་སོང་ང་། དེ་ང་ཚོ་གི་ཁ་ཚིག་ད་ལྟ་ཞུས་པ་ནང་བཞིན་རེད། ཅེས་དེ་ཅིག་ལུས་ངག་སྐད་ཆ་མ་རེད། གཙོ་བོ་སེམས་དེ་རེད། ཚང་མ་སེམས་རེད་འདུག་བ། དེ་ཚོ་སེམས་དེ་འདུལ་དགོས་རེད། སེམས་འདུལ་ན་དགེ་བ་འགྲུབ་པ་རེད། མི་དགེ་བ་བྱེད་ཀྱི་མ་རེད། སེམས་མ་འདུལ་ན་མི་དགེ་བ་འགྲུབ་པ་རེད། དགེ་བ་བྱེད་ཀྱི་མ་རེད། འོ་འདི་ནི་སངས་རྒྱས་བསྟན་པ། ད་སངས་རྒྱས་བསྟན་པ་ད་ག་རང་ཡིན་ཞེས་གསུངས་པའོ། ཅེས། འོ་དེ་ནི་དེ། ད་ང་ཚོ་བྱ་དེ་ལས་སོ། ད་བྱ་དེ་དེ་རེད། གཉིས་པ་གནང་བཀག་ངོས་བཟུང་བ་ད་དེ་རེད། སྡོམ་པ་གནང་བཀག་གནང་བ་དང་བཀག་པ་ཟེར་དེ་ད་སངས་རྒྱས་ཀྱིས་གནང་ཟེར་དེ་གོང་དུ་སོང་བ་ནང་བཞིན་རེད། ག་རེ་གནང་ཡོད་རེད། ག་རེ་བཀག་ཡོད་རེད། དེ་ངོས་བཟུང་བ་དེ་རེད་དོ་ད། དེ་བས་ད་ག་རེ་བཀག་ཡོད་རེད་ཟེར་ན། ག་རེ་གནང་ཡོད་རེད་ཟེར་ན། དེ་བས་ན་འདོད་ཆགས་དང་ཞེ་སྡང་དང་གཏི་མུག་ཀུན་ནས་བསླངས་པའི་ལས་ནི་གཤིས་ཀྱིས་མི་དགེ་བའི་དགག་བྱེད་ཀྱི་སྡོམ་པ་བསྟན་པ་ཡིན་ཟེར་བ་དེ་རེད་ད། བྱས། དེ་ནི་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པའི་ལས་ནི་གཤིས་ཀྱིས་དགེ་བའི་སྒྲུབ་བྱེད་ཀྱི་བསླབ་པ་བསྟན་པ་ཡིན། དེ་ཁོ་དགེ་བ་རེད། ཡིན་དུས་སྒྲུབ་བྱེད་ཀྱི་བསླབ་པ་བསྟན་པ་ཡིན། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བ་ལ་གསུངས་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་ཡི་ལས་ནི་མི་དགེ་བ། མི་དགེ་བ་ལས་སྡུག་བསྔལ་དང་ངན་སོང་ཐམས་ཅད་ཡོད་དུས་ཁོ་མི་དགེ་བ་ངོས་བཟུང་འདུག་བ། མ་ཆགས་ཞེ་སྡང་གཏི་མུག་མེད། དེ་ཡི་ལས་ནི་དགེ་བ་ཡིན། དགེ་ལས་བདེ་འགྲོ་ཐམས་ཅད་འབྱུང་། དེ་གསུངས་འདུག་བ། ད་ད་ག་ནང་བཞིན་འདི་གསུངས་པ་ད་སངས་རྒྱས་ཀྱིས་གསུངས་བཞག་པ་ད་ག་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་དེ་ནི་མ་དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་ད་དེ་གསུངས་ཡིན་པ་རེད། གཤིས་ཀྱི་དགེ་བ་སྒྲུབ་བྱེད་ཀྱི་བསླབ་པ་བསྟན་པ་ཡིན་ཏེ་འདུལ་བ་གཞུང་དམ་པ་ལས། གཞུང་དམ་པ་གཞུང་བླ་མ་ལས། ཆོས་གང་ཞིག་དངོས་སམ་བརྒྱུད་པའི་སྒོ་ནས། ཁོ་དངོས་ཤུགས་བརྒྱུད་གསུམ་ནས་ཟེར་རེད། དངོས་སམ་བརྒྱུད་པའི་སྒོ་ནས་ཀུན་ཏུ་འདོད་ཆགས་དང་ཀུན་ཏུ་ཞེ་སྡང་བ་དང་། དེ་ནས་ཀུན་ཏུ་གཏི་མུག་པ་དང་ཀུན་ནས་ཉོན་མོངས་པ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཉོན་མོངས་རེད། ཉོན་མོངས་ཟེར་ཚིག་དེ་ག་རེ་འདུག་ཉོན་མོངས། སེམས་མི་གསལ་བར་བྱེད་པ། གསལ་པོ་མེད་པ་བཟོ་བ། ཕོ་ཐིབས་སོང་བ་ཉོན་མོངས་ཟེར་བ། འོ་བརྒྱལ་བར་བྱེད་པ། ད་ཉོན་མོངས་སོ་ཟེར་དུས་དཀའ་ལས་ཁག་པོ་རེད་ཟེར་དུས་དེ་འདྲ་རེད། སེམས་འོ་བརྒྱལ་བར་བྱེད་པ། སེམས་མི་གསལ་བར་བྱེད་པ། དེ་བཟོ་མཁན་དེ་ འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད་བསྡད་པ་རེད། འདོད་ཆགས་ཞེ་སྡང་གཏི་མུག་གི་གཞན་དབང་དུ་སོང་འགྲོ་དུས་གང་ལ། དེ་ང་ཚོ་སེམས་པ་སྐྱིད་པོ་ཡོད་མ་རེད། སེམས་ལ་དཀའ་ངལ་སླེབས་ཀྱི་ཡོད་རེད། ད་ཤིང་གི་གྲྭ་པ་གཅིག་གིས་དྲིས་སོང་ང་ལ། སེམས་ཐང་ཆད་ཡོད་རེད་པས་ཟེར། སེམས་ཐང་ཆད་ཡོད་རེད་པས་ཟེར། བསམ་བློ་བཏང་ཡོད་དེ། ཨོ་ཡོད་ཀྱི་རེད་ལབ་ཡིན། ང་ཚོ་ཉོན་མོངས་པ་དུག་གསུམ་ཆགས་དུས་དེ་ནི་སེམས་ཐང་ཆད་ཀྱི་ཡོད་རེད་ད། དཔེ་དཀའ་ངལ། མི་མང་པོ་སྤྱི་ཚོགས་ནང་ལ་དཀའ་ངལ་དེ་སེམས་ཀྱི་དེ་ནི་དཔེ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཞན་དབང་དུ་སོང་དུས་དེ་ནི་དཔེ་ཐང་ཆད་ནས། ཁོང་ཁྲོ་ལངས་ནས་ད་འཁྲུག་པ་ཤོར་ཡ་ཚང་མ་དེ་ནས་ཡོང་དགོས་ས་རེད། འོ་ད་དེ་རེད། འོ་ད་ཉོན་མོངས་པ་སོགས་ཀུན་ནས་ཉོན་མོངས་པ་དང་། ཀུན་ཏུ་སྤྲོས་པ་རྣམས་ཀྱི་རྒྱུར་གྱུར། ད་སྤྲོས་པ་ཟེར་དུས་རྣམ་རྟོག་གི་སྤྲོས་པ། བཅོས་མ་སོགས་རེད། བཅོས་མ། གློ་བུར་བ། རྣམ་རྟོག་གི་སྤྲོས་པ་ཐམས་ཅད་ཉོན་མོངས་ལས་བྱུང་བ་རེད་གསུངས་པ་ད་དེ་རེད། ཀུན་ཏུ་སྤྲོས་པ་རྣམས་ཀྱི་རྒྱུར་གྱུར་གྱི་ཟེར་བ། ད་དེ་ཉོན་མོངས་པའི་གི་ཕྱོགས་བྱས། ད་འདོད་ཆགས་མེད་པ་ལ་སོགས་པ། འདོད་ཆགས་མེད་པ། འདོད་ཆགས་མེད་པ་ལ་སོགས་པའི་རྒྱུ་མ་ཡིན་པ་ནི། འདོད་ཆགས་མེད་པ་ལ་སོགས་པའི་རྒྱུ་མ་ཡིན་པ་ནི་ཆོས་མ་ཡིན་ཟེར་བ་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། དེ་ནི་ཉོན་མོངས་པའི་རྒྱུ་མ་ཡིན་པ་དེ་རེད། ཉོན་མོངས་པའི་གི་རྒྱུ་རེད་གསུངས་པ་ད་ཉོན་མོངས་པའི་རྒྱུ་རེད། འདོད་ཆགས་མེད་པ་ལ་སོགས་པའི་རྒྱུ་མ་ཡིན་པས། ཡིན་དུས་གང་ལ་ཉོན་མོངས་པ་དུག་གསུམ་དེ་ཆོས་མ་རེད། འདི་ཆོས་ཞེས་པ་དེ་དགེ་བ་རེད། ཨོ། དགེ་བ། དགེ་བ་མ་རེད་གསུངས། འདི་ནི་ཆོས་མ་ཡིན། འདུལ་བ་མ་ཡིན་ཟེར་བ། སྟོན་པ་དེས་བསྟན་པ་མ་ཡིན་པར་ཤེས་པར་བྱོས་ཤིག་ཟེར་བ། སངས་རྒྱས་ཀྱི་བསྟན་པ་མ་རེད། འོ་དེ་ཧ་གོ་བར་གྱིས་ཤིག། ད་སངས་རྒྱས་ཀྱིས་མར་གསལ་པོ་གསུངས་འདུག་བ། ཡང་ཆོས་འདི་དག་ནི་ཀུན་ནས་འདོད་ཆགས་ལ་སོགས་པའི་རྒྱུར་མི་འགྱུར། རྒྱུར་མི་འགྱུར། ཀུན་ཏུ་ཞེ་སྡང་བ་དང་ཀུན་ཏུ་གཏི་མུག་པ་དང་། ཀུན་ཏུ་ཞེ་སྡང་མེད་པ། གཏི་མུག་མེད་པ་གསུང་གི་རེད། མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ་ཟེར་བ་རེད་ད་དེ། ཀུན་ཏུ་ཞེ་སྡང་བ་དང་ཀུན་ཏུ་གཏི་མུག་པ་དང་དེ་ཚོ་རྣམ་པར་བྱང་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་མེད་པ་རྣམ་པར་བྱང་བ་དང་། དེ་སེམས་གསལ་བ། སེམས་ལྷོད་པ། འོ་བྱས། མ་གྲུབ་པ་རྣམས་ཀྱི་རྒྱུར་གྱུར་པ། ད་འདི་ནི་ཆོས་སོ་རོ། སྤྲོས་པ་མ་ཡིན་པ། རྣམ་རྟོག་གི་སྤྲོས་པ་མེད་པ། ང་ཚོ་རྣམ་རྟོག་གི་སྤྲོས་པ་དེ་དག་ཐམས་ཅད་ཉོན་མོངས་ལས་ཡོང་དགོས་ས་རེད། སྤྲོས་པ་ཉེར་ཞི་ཞི་ལྡན་པ་ཟེར་དུས་གང་ལ། སྤྲོས་པ་ཉེ་བར་ཞི་བ་དེ། འདོད་ཆགས་ཞེ་སྡང་གཏི་མུག་མེད་པ་ལས་ཡོང་དགོས་ས་རེད། དེ་འདུག་བ། མ་གྲུབ་པ་རྣམས་ཀྱི་རྒྱུར་གྱུར་པ་འདི་ནི་ཆོས་སོ་ཟེར་བ། འོ་ད་འདི་ལ་འདུལ་བ་ཟེར་གི་རེད། ད་འདི་འདུལ་བ་དེ་ག་རེ་ཟེར་ན་ང་ཚོ་དཔེར་ན་ཕྱག་རྒྱ་ཆེན་པོ་ཟེར་དང་རྫོགས་པ་ཆེན་པོ་ཟེར་དང་ད་དེ་རེད། འདུལ་བ་མཐར་ཐུག་པའི་དོན་དག་དེ་དེ་རེད། འདི་ནི་འདུལ་བའོ། འདི་ནི་སྟོན་པའི་བསྟན་པ་སྟེ། ད་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པའི་གི་སྟོན་པ་ངོ་མ་ད་དེ་རེད་ཟེར། ལུང་རྟོགས་ཀྱི་དེ་ནི་སྟོན་པའི་གི་བསྟན་པ་སྟེ། ཁྱོད་ཀྱིས་རྟོགས་པར་བྱོས་ཤིག། ད་དགེ་སློང་ཁྱེད་རྣམས་ཀྱིས་དེ་རྟོགས་པར་བྱོས་ཤིག། ཡང་དགེ་སློང་གང་། ཡང་དགེ་སློང་དག་ངས་འདུལ་བ་རྒྱས་པར་བསྟན་ན། ད་གོང་གི་སངས་རྒྱས་ཀྱི་དེ་ནི་བདེན་པ་བཞིའི་ཚུལ་གྱི་སྒོ་ནས་འདུལ་བའི་གི་རྣམ་གཞག་ཕྲ་ཞིང་ཕྲ་བ་བསྟན་པ་ཡིན། རྒྱས་པར་བསྟན་ན་མདོར་བསྡུས་པ་དེ་ནི་མ་བསྟན་པས་ལེགས་པར་ཉོན། ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་གསུངས། ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་དོན་དག་ང་ཚོ་སྣོད་ཀྱི་སྐྱོན་གསུམ་སྤངས་ནས་ཉན་དགོས་རེད་ཟེར་ཏེ་ཡོང་དགོས་ས་རེད་རོ། སྣོད་ཞབས་རྡོལ་ལྟ་བུ་དང་། དེ་ནས་སྣོད་ཁ་སྦུབ་པ་ལྟ་བུ། སྣོད་དུག་ཅན་ལྟ་བུའི་སྐྱོན་གསུམ་དེ་ཕར་སྤངས་ནས་ཡག་པོ་ཉན་དགོས་རེད་གསུངས་ཡོད་པ་རེད། ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་བཤད་དོ། དགེ་སློང་དག་ངས་ཁྱོད་ལ་སྔོན་ཆད་བཀག་པ་ཡང་མེད། སྔོན་ཆད་ཅེས་ཁོ་ལ་ཅི་དང་ཅིག་ཅིག་དགེ་བ་བྱེད་དགོས་རེད་ཟེར་མོ་དོན་འདི་དང་འདི་བྱེད་རྒྱུ་མ་རེད་ཟེར་དམིགས་བསལ་གྱི་བཀག་མེད། གནང་བ་ཡང་མེད། མེད་པ་དེ་ཡང་ད། གལ་ཏེ་མི་རུང་བ་སྟོན་ཅིང་རུང་བ་དང་མི་མཐུན་ན། གལ་ཏེ་མི་རུང་བ་སྟོན་ཅིང་ཟེར་མི་རུང་བ་དེ་སྡིག་པའི་གི་རྒྱུ་རེད། སྡུག་བསྔལ་གྱི་རྒྱུ་རེད། འོ་དེ་འདྲ་གལ་ཏེ་མི་རུང་བ་སྟོན་ཅིང་། དེ་ནི་རུང་བ་ཚུལ་དང་མཐུན་པ། དགེ་བ་དང་མཐུན་པ། འོ་ད་མི་མཐུན་ན་རུང་བ་མ་ཡིན་པས་སྤྱད་པར་མི་བྱའོ། ད་དེ་རུང་བ་མ་རེད། འོ་ད་བྱེད་རྒྱུ་ཡང་མ་རེད། འོ་ད་ངས་བཀག་པ་ཡིན་གསུང་བ་རེད། རུང་བ་མ་ཡིན་པས་སྤྱད་པར་མི་བྱའོ། གལ་ཏེ་རུང་བ་སྟོན་ཅིང་མི་རུང་བ་དང་མི་མཐུན་སྤྱད་པར་བྱ་སྟེ། གལ་ཏེ་གཅིག་དགེ་བའི་གི་རྒྱུར་འགྱུར་འགྲོ་བ། བདེ་བའི་གི་རྒྱུར་འགྱུར་འགྲོ་བ། འོ་དེ་ཚོ་ད་རུང་བ་སྟོན་ཅིང་། དེ་ནི་མི་རུང་བ་དང་ད་མི་རུང་བ་དང་མི་མཐུན་ན། མི་རུང་བ་དང་མི་དགེ་བ་དང་མི་མཐུན་པ་བྱས་ན་དགེ་བ་རེད། དེ་སྤྱད་པར་བྱའོ། སྤྱད་པར་བྱ་སྟེ། འོ་དེ་འདྲའི་ཆོས་ཉམས་ལེན་ཡག་པོ་བྱས་ན་འགྱོད་པར་མི་བྱ། སེམས་དགའ་བཞིན་སྤྲོ་བཞིན་དུ་ད་ཉམས་ལེན་བྱེད་དགོས་རེད་གསུངས་པ། ཞེས་གསུངས་པའོ་གསུངས་ཏོ། ད་དེ་ནས། ད་ང་ཚོ་དེ། ཤེས་འདུག་ག་ཚོ་མ་ཅིག་ཉ། ཡ་ཆ་ཆ། ཆ་ཉ། ད་ཉ་དེ་རེད་ཤག་གསུམ་པ། ད་བསླབ་པ་མི་ཉམས་པའི་ཚུལ་བསྟན་པར་བྱ། བསླབ་པ་མི་ཉམས་པའི་ཚུལ་འདི། སྡོམ་པ་ཇི་ལྟར་བསྲུང་ཞེ་ན། ད་བསླབ་པ་དེ་བསྲུངས་ནས་ད་བསླབ་པ་ཞུས། སྡོམ་པ་ཞུས་པ་རེད་ད། དགེ་བསྙེན་གྱི་སྡོམ་པ་ཞུས་ན་རེད། དགེ་ཚུལ་གྱི་སྡོམ་པ་ཞུས་ན་རེད། དགེ་སློང་གི་སྡོམ་པ་ཞུས་ན་ད་སྡོམ་པ་ཞུས་པ་རེད། སྡོམ་པ་ཇི་ལྟར་ད་བསྲུང་། ཇི་ལྟར་བསྲུང་ཞེ་ན། ད་དེ་རེད་ཤག་ཇི་ལྟར་བསྲུང་ཞེ་ན། དེ་ནི་མྱ་ངན་ལས་འདས་པའི་གི་བསམ་པས་རབ་ཏུ་བྱུང་ཞིང་ལྟུང་བ་སྡེ་ལྔ་ལ་སོགས་པ་དེ་ནི་སྤང་བྱ་མཐའ་དག་སྤོང་བར་བྱེད་པའི་གི་དེ་ནི་སྤོང་སེམས་ཀྱི་སྡོམ་པ་དང་ལྡན་པར་གསུངས་ཏེ་འདུག་པ། ད་སྡོམ་པ་བསྲུང་དུས་སྒང་ལ་མྱ་ངན་ལས་འདས་པའི་གི་བསམ་པ་དང་མཐུན་པ། མྱང་འདས་ཐོབ་འདོད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ལ་ངས་དགེ་ཚུལ་སློང་གི་སྡོམ་པ་དེ་བསྲུང་བསམ་པའི་བསྲུང་སེམས་དེ་འདྲ་ཅིག་དགོས་རེད་གསུངས་པ་ལ། མྱ་ངན་ལས་མི་འདའ་བའི་བསམ་པས་རབ་ཏུ་བྱུང་ཞིང་ལྟུང་བ་སྡེ་ལྔ་ལ་སོགས་པ། ལྟུང་བ་སྡེ་ལྔ་ལ་སོགས་པ་ཟེར་ད་ཞེས་ཞུས་པ་ནང་བཞིན་དགེ་ཚུལ་དགེ་བསྙེན་ཚང་མ་དེ་ཡིན་དགོས་རེད། གསུངས་པ། སྤང་བྱ་མཐའ་དག་སྤོང་བར་བྱེད་པའི་དེ་ནི་སྤོང་སེམས་ཀྱི་སྡོམ་པ་དང་ལྡན་པར་གསུངས་ཏེ། མྱ་ངན་ལས་འདས་པ་ཆེན་པོའི་མདོ་ལས། དཔེར་ན་མི་གཅིག་ད་དེ་དཔེ་དེ་དཔེ་ཡག་པོ་ཡོད་རེད། དཔེར་ན་མི་གཅིག་རྐྱལ་པ་ཐོགས་ཏེ། རྐྱལ་པ་དབུགས་ཕུ་བརྒྱབ་བཞག་པ། ཕུ་བརྒྱབ་བཞག་པའི་རྐྱལ་པ་ཅིག་ཐོགས་ཏེ་རེད་པ། རྐྱལ་པ་ཆེན་པོ་ཅིག་ཐོགས་ཏེ། རྒྱ་མཚོའི་ཕ་རོལ་ཏུ་འགྲོ་བར་འདོད་པ་ལ་དེ་རྐྱལ་པ་དེ་སྒང་ལ་ཞོན་ནས། ད་རྒྱ་མཚོའི་ཕ་རོལ་ཏུ་འགྲོ་དགོས་པར་ཁོ། ཐོགས་པ་ལ་རྒྱ་མཚོའི་ནང་གི་དེ་ནི་སྲིན་བུ་ཞིག་གིས་རྐྱལ་པ་དེ་བླངས་ན་མི་སྟེར། ད་ཁོ་ཆུ་ནང་སླེབས་བསྡད་ཡོད་རེད། རྐྱལ་པའི་སྒང་ལ་ཞོན་བསྡད་ཡོད་རེད། ད་རྒྱ་མཚོའི་ནང་གི་ཅིག་སྲིན་བུ་ལྟ་བུ་འདྲེ་ལྟ་བུ་ཅིག་ཡོང་ནས་ཁྱོད་ང་རྐྱལ་པ་དེ་ང་ལ་སྤྲད་དང་ཟེར་ན་ག་པར་སྤྲད་ཀྱི་རེད། ཁོ་རྒྱ་མཚོ་ནང་མར་ལྷུང་འགྲོ་གི་རེད། འོ་ཟེར། བླངས་ན་མི་སྟེར་ཏེ་ཟེར། འོ་འདི་བྱས་ན་བདག་ཆུའི་ནང་དུ་མཆིའོ་སྙམ་ནས་བྱིང་དུ་མི་རུང་ངོ་ཞེས་ཟེར་རོ། ད་དེ་ཧྲིལ་པོར་མི་སྟེར་ན་ཡང་ཕྱེད་དང་། ད་ཁྱེད་རང་ཆ་ཚང་ཅིག་མ་སྤྲད་ན་ཡང་ང་རྐྱལ་པ་དེ་ཕྱེད་ཀ་ཙམ་ཅིག་སྤྲད་དང་། ཨ་ནི་སུམ་ཆ་ཙམ་ཅིག་སྤྲད་དང་། ལག་མཐིལ་ཙམ་ཅིག་སྤྲད་དང་། རྡུལ་གྱི་ཆ་ཤས་ཙམ་ཅིག་ང་ཆུང་ཆུང་ཅིག་ཆུང་ཆུང་ཅིག་སྤྲད་དང་ཟེར་བ། རྡུལ་གྱི་ཆ་ཤས་ཙམ་ཅིག་བླངས་ཀྱང་མི་སྟེར་ཏེ། འོ་ད་ཁྱེད་རང་ག་རེ་བླངས་ན་ངས་ཁྱོད་སྤྲད་ཀྱི་མེད་ཟེར་གྱི་རེད། ག་རེ་ཟེར་ན། ཆུ་ཙམ་ཞིག་ཆུང་ཆུང་ཅིག་ཙམ་ཞིག་བྱིན་ན་ཡང་དབུགས་ཕྱིར་བྱུང་སྟེ་དེ་ཁོ་ཨི་ཁུང་དོན་འགྲོ་བ་རེད། དབུགས་ཁུང་དོན་དུས་དབུགས་ཚང་མ་ཕྱི་ལ་འགྲོ་དུས་ཁོ་མཚོ་མར་ཐིམ་ཁོ་ཐིམ་འགྲོ་གི་རེད། འོ་ཐིམ་འགྲོ་དུས་དབུགས་ཕྱིར་བྱུང་སྟེ་བདག་ཆུ་ནང་དུ་འཆི་བར་འགྱུར་རོ་ཞེས་ཟེར་རོ། ད་ང་ཆུ་ནང་དུ་ཤི་གི་རེད། ཡིན་ཙང་ངས་ཆུང་ཆུང་ཡང་སྤྲད་ཐུབ་ཀྱི་མ་རེད། ཞེས་ཟེར་རོ། རིགས་ཀྱི་བུ། ད་དཔེ་དེ་དཔེ་དེ་དཔེ་བར་དཔེ་དེ་བཞིན་དུ་རིགས་ཀྱི་བུ་དེ་བཞིན་དུ་བྱང་ཆུབ་སེམས་དཔའི་རེད་པ། ཚུལ་ཁྲིམས་ཀྱི་བསྲུང་བ་ཡང་། བསྲུང་བ་ཡང་དེ་དང་འདྲ་སྟེ། འཁོར་བའི་རྒྱ་མཚོ་ལས་སྒྲོལ་བར་བྱེད་པ་རྐྱལ་པ་ལྟ་བུའི་ཚུལ་ཁྲིམས་པ། དེ་རྐྱལ་པ་ལྟ་བུ་དེ་ང་ཚོ་ཚུལ་ཁྲིམས་དེ་རེད། དགེ་ཚུལ་སློང་གི་ཚུལ་ཁྲིམས། ལྷག་པར་དུ་དགེ་སློང་གི་ཚུལ་ཁྲིམས་ཆགས་བསྡད་པ་རེད། ཚུལ་ཁྲིམས་ལ། ཉོན་མོངས་པ་སྲིན་བུས་བླངས་ན། ཉོན་མོངས་པ་སྲིན་བུ་གིས་དེ་ནི་ང་ཁྱེད་ཀྱི་ཕམ་པ་ཅིག་སྤྲད་དང་། ལྷག་མ་ཅིག་སྤྲད་དང་། སྤང་ལྟུང་30་ནས་གཅིག་སྤྲད་དང་། ལྟུང་བཤགས་འབའ་ཞིག་པ་ནས་དེ་ནི་གཅིག་སྤྲད་དང་། ཉེས་བྱས་112་ནས་གཅིག་སྤྲད་དང་ཟེར་ན་ཁྱོད་ཀྱིས་སྤྲད་རྒྱུ་ཡོད་མ་རེད་གསུང་བ་རེད་ད། ཉོན་མོངས་པ་སྲིན་བུས་རེད་པ་བླངས་ན་ ཕམ་པ་བཞི་དང་ནོ། ཕམ་པ་བཞི་དང་ལྷག་མ་13་དང་མ་ངེས་པ་དང་། སྤང་བའི་ལྟུང་བྱེད་30་དང་འབའ་ཞིག་པ་90་དང་སོ་སོར་བཤགས་པར་བྱ་བ་བཞི་དང་། འོ་ད་ཐ་ན་ཉེས་བྱས་ཙམ་ཞིག་གི་ཀློང་དུ་བྱུང་ན་ཡང་དེ་ཙམ་ཞིག་མ་བཤགས་སམ་མ་མཐོལ་ན་ཡང་དེའི་རྒྱུ་དེའི་རྐྱེན་གྱིས་འཁོར་བའི་ཕ་རོལ་ཏུ་ཕྱིན་པར་མི་འགྱུར་རོ། ཉེས་པ་ཕྲ་མོ་དེ་གིས་བར་ཆད་བྱས་ནས་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་གེགས་བྱེད་ཀྱི་རེད་གསུངས་པ་ད། ཡིན་ཙང་སྡིག་པ་ཕྲ་ཞིང་ཕྲ་བ་དེ་སྤང་དགོས་པ་ད་དེ། འཁོར་བའི་ཕ་རོལ་ཏུ་ཕྱིན་པར་མི་འགྱུར་ཞིང་མྱ་ངན་ལས་འདས་པ་ཐོབ་པར་མི་འགྱུར་རོ། ད་སྙམ་ནས་བསམ་ནས་ད་དེ་འདྲའི་དེ་བསམ་བློ་དེ་བཏང་སྙམ་དུ་བསམ་ནས་དེ་ནི་ཉེས་བྱས་ཕྲ་མོ་ཙམ་ཡང་བསྲུང་ཞིང་འཛིན་པ་ནི་ཚུལ་ཁྲིམས་ཡང་དག་པར་ལྡན་པ། འོ་ད་ཚུལ་ཁྲིམས་ཡང་དག་པར་ལྡན་པ་ཟེར་ད་ངོས་དེ་ལ་གསུང་དགོས་རེད་གསུང་བ་ད། འདི་ཡག་པོ་ཞེ་པོ་ཅིག་གསུངས་སོང་ང་། དེ་འདྲའི་གཞུང་བྱིན་རླབས་ཆེན་ཆེ་བ་ད། འོ་ཞེས་གསུངས་ལ། དེ་ལྟ་བུའི་ཚུལ་ཁྲིམས་དང་ལྡན་པ་ལ་དེ་ནི་ད་དེ་འདྲའི་ཚུལ་ཁྲིམས་བསྲུངས་ནས། ཉེས་བྱས་ཕྲ་ཞིང་ཕྲ་བས་ཀྱིས་མ་གོས་པ། ད་དགེ་སློང་རྣམ་པར་དག་པ། ཟེར་མཁན་དེ་འདྲ་ཅིག་ཡོད་ན་ད་གང་ལ་ཡང་ཆགས་ཞེན་ཡོད་མ་ད་གཙོ་བོ་དེ་རེད། དངོས་པོ་གང་ལ་ཡང་ཆགས་ཞེན་མེད་པ། དེ་འདྲའི་ཆགས་ཞེན་མེད་པའི་གང་ཟག་དེ་ལ་ད་འདི་གསུངས་འདུག་བ། ཁ་ཟས་རོ་བརྒྱ་པ། ཁ་ཟས་ཞིམ་པོ་རོ་བརྒྱ་པ། གོས་སྟོང་ཕྲག་བརྒྱ་པ་དང་། ཁང་པ་བརྩེགས་པ་དེ་ནི་དཔེར་ན་རྒྱལ་པོའི་ཕོ་བྲང་ལྟ་བུ་དེ་ནི་ཁང་པ་500་བྱ་བ་ཁང་མིག་500་ཡོད་པ་རེད། ཁང་པ་བརྩེགས་པ་500་བྱ་བ་ཁང་མིག་500་ཡོད་པ་དེ་ལྟ་བུ་ཡང་དེ་ནི་ལོངས་སྤྱད་པར་གནང་བ་ཡིན། སྟོན་པ་རྫོགས་པ་སངས་རྒྱས་འགྲིག་གི་རེད་གསུང་བར་ཁོ་ཆགས་ཞེན་ཡོད་པ་རེད། འདམ་གྱི་ནང་གི་པད་མ་ནང་བཞིན་རེད། འོ་དེ་དང་གནང་བ་ཡིན་ཏེ། འདུལ་བ་ལུང་རྣམ་འབྱེད་ལས་སངས་རྒྱས་ཀྱིས་གསུངས་ཡིན་པ་རེད། མྱ་ངན་ལས་འདས་པའི་བསམ་པས་དང་མྱ་ངན་ལས་འདས་པའི་བསམ་པས་རབ་ཏུ་བྱུང་ཞིང་ཚུལ་ཁྲིམས་དང་ལྡན་པ་ལ་ནི་ཁ་ཟས་རོ་བརྒྱ་པ། གོས་སྟོང་ཕྲག་བརྒྱ་པ། འོ་གོས་སྟོང་ཕྲག་བརྒྱ་པ། ཁང་པ་བརྩེགས་པ་དེ་ནི་500་པ་ཡང་ཡོད་པ་ཉིད་དོ། བྱས། དེ་ལྟ་བུའི་བསམ་པ་དང་མི་ལྡན་ན་དེ་ནི་དེ་ལྟ་བུའི་བསམ་པ་ངེས་འབྱུང་གི་བསམ་པ་མེད་པ། ཅིག་འཁོར་བ་ལ་ཆགས་བསྡད་པའི་དེ་འདྲའི་བསམ་པ་བྱས་ན། མི་ལྡན་ན་རྨའི་ཀུན་ཏུ་བོར་བ་ལ་བརྟེན་ཏེ་གནས་པར་བྱའོ། དེ་ནི་བྱིན་ལེན་བྱེད་ནས་བསྡད་དགོས་རེད་གསུང་བ་རེད། བྱིན་ལེན་བྱེད་དེ་ཡིན་པ་རེད། ཅིག་འགྲིག་ཙམ་འགྲིག་ཙམ་ཅིག་འགྲོ་ཁ་མ་གཏོགས་ཙམ་མ་གཏོགས་ཙམ་ཅིག་བསྡད་ཅིག་བསྡད་དགོས་པ་ལ། ཞེས་པ་དང་ས་ཡི་སྙིང་པོ་འཁོར་ལོ་བཅུ་པའི་མདོ་ལས་བས་མཐར་ཟེར་གནས་དགོན་པ། དབེན་པ། བས་མཐར་ཏིང་ངེ་འཛིན་བསྒོམས་པའི་དགེ་སློང་དག་གནས་ཁང་ཕྱོགས་ན་གནས་ཤིང་། མལ་ཆ་མཆོག་དང་ཁ་ཟས་མཆོག་ལ་ལོངས་སྤྱོད་ཅིང་དགེ་འདུན་གྱི་ལས་ཐམས་ཅད་ཀྱང་མི་བྱེད་པར་གནས་སོ། ཞེས་སོ། གནས་ན་འགྲིག་གི་རེད་གསུང་བ་རེད། དེ་ཡང་དེ་ནི། དེ་ཡང་ལས་དང་པོ་པས་གནས་ཁང་ལ་གནས་ཤིང་། བྱ་བ་ཞུ་བའི་སྒོ་ནས་གསུངས་ཏེ་སོ། ལས་དང་པོ་པའི་གང་ཟག་ཚོ་ཅིག་སྟོན་པ་རྫོགས་པ་སངས་རྒྱས་ཀྱིས་ཇི་ལྟར་བཀག་ཞེས་པ་དེ་འདྲ་བཀག་འདུག་བཀག་པ་ལ་གནས། གནང་བ་ལ་གནས། བཀག་པ་མི་བྱ། གནང་བའི་ལ་ལ་འཇུག་དེ་ནི་མཁན་པོ་དང་སློབ་དཔོན་ལ་ཡང་བཀའ་འདྲི་ཞུས། ཆོས་སློབ་སྦྱོང་ཡག་པོ་བྱེད་དགོས་རེད་གསུང་བ་དང་། གནས་ཁང་ལ་གནས་ཤིང་བྱ་བ་ཞུ་བའི་སྒོ་ནས་གསུངས་ཏེ། དེ་ནི་རྟག་ཏུ་དགོན་པ་དང་། རྟག་ཏུ་དགོན་པ་དང་གཙུག་ལག་ཁང་དུ་གནས་ཤིང་འདུག་པ། ཅིག་རང་གི་འདུག་སའི་དགོན་པ་དང་གཙུག་ལག་ཁང་ལ་གནས་དགོས་རེད། གནས་ཤིང་། གཉེན་པོ་བརྟན་པོ་དང་མི་ལྡན་གྱི་བར་དུ་རང་གི་གཉེན་པོ། ཉོན་མོངས་པའི་གི་གཉེན་པོ་བརྟན་པོ་ཅིག་མ་སླེབས་ཀྱི་བར་དུ་ལ། བསྡད་ས་ལ་བསྡད་དགོས་རེད་གསུང་བ་སྟེ། གཉེན་པོ་བརྟན་པོ་དང་མི་ལྡན་གྱི་བར་དུ་མཁན་པོ་དང་སློབ་དཔོན་དང་མ་བྲལ་བར་བྱ། འོ་དེ་དཔེ་གལ་ཆེན་པོ་ཁ་སང་ཡི་གེ་ཆོས་ཞུ་དུས་གང་ལ་དེ་ཕྱིན་སོང་བ་ང་ཚོ། མ་བྲལ་བར་བྱ། གཉིས་པ་ཀློག་པ་ཐོས་བསམ་གྱི་སྒོ་ནས་བསྲུང་སྟེ་ཟེར་བ། མཁན་པོ་དང་སློབ་དཔོན་ལ་བརྟེན་ནས་སྡོམ་པ་བསྲུང་། དེ་ནས་ཀློག་པ་ཐོས་བསམ་ལ་བརྟེན་ནས་སྡོམ་པ་བསྲུང་། གཉིས་པ་ཀློག་པ་ཐོས་བསམ་གྱི་སྒོ་ནས་བསྲུང་སྟེ། སྡེ་སྣོད་གསུམ་ལ་བསླབ་ཅིང་ཉམས་སུ་བླང་བར་བྱའོ། ཁ་ཚོན་ཞུས་པ་དེ་རེད། དང་པོ་བླ་མ་བླ་མ་བསྟེན། བར་དུ་དཔེ་ཆ་བླ་མ་བསྟེན་ཟེར་དེ་རེད། དེ་ནི་དཔེ་ཆ་དེ་ཀློག་ནས་དེ་ནི་གཉེན་པོ་བསྟེན་ནས། མདོར་ན་གཉེན་པོ་སྟོབས་ལྡན་ཅིག་དགོས་རེད། གཉེན་པོ་ཡག་པོ་མེད་པ་ལ་དེ་ནི་ང་ཚོ་ཉོན་མོངས་ཐུབ་ཀྱི་མ་རེད། ཁ་སང་ང་ཚོ་ཞུས་པ་ནང་བཞིན་དེ་རེད། ང་ཚོ་ལ་སྡུག་བསྔལ་སྤྲད་མཁན་དེ་ཉོན་མོངས་དེ་རེད་འདུག་ག། འདོད་ཆགས་ཀྱི་སྒོ་ནས་སྡུག་བསྔལ་ཞིག་སྤྲད་ཀྱི་འདུག། ཞེ་སྡང་གི་སྒོ་ནས་སྡུག་བསྔལ་ཞིག་སྤྲད་ཀྱི་འདུག། ང་རྒྱལ་ཕྲག་དོག་གི་སྒོ་ནས་སྡུག་བསྔལ་ཞིག་སྤྲད་ཀྱི་འདུག། དེ་ནི་གཏི་མུག་དེ་རྩ་བ་དེ་རེད། འོ་དེ་ག་དེ་ཚོ་སྤོང་བར་བྱེད་པ་ལ་ད་སངས་རྒྱས་ཀྱི་ཆོས་འདི་འདྲ་ཅིག་མེད་ན་ཁག་པོ་རེད། ད་གཉེན་པོ་སྟོབས་དང་ལྡན་པ་ཅིག་ཁོ་ནས་དེ་ནི་ང་ཚོ་ཆོས་ལ་ཉམས་ལེན་བྱེད་དང་ཐོས་བསམ་ཅིག་བྱེད་དང་། དངོས་གནས་དེ་ནི་ཆོས་བྱས་པའི་གོ་ཆོད་པ་རེད། འོ་ཙང་ཆོས་ཆོས་ཟེར་དེ་རེད། ཉམས་སུ་བླང་བར་བྱའོ། བྱས་ལ་དེ་ནས། ད་དེ་ནས་ད་དེ་རིང་བཞི་པ། ཕན་ཡོན་ལ་སྤྲོ་བ་བསྐྱེད་པ་དེ་རེད་ཤག། ད་བཞི་པ། སྡོམ་པ་སོགས་ཕན་ཡོན་ལ་སྤྲོ་བ་བསྐྱེད་པ། ཕན་ཡོན་ལ་སྤྲོ་བ་སྐྱེ་བ་དེ་ལྟ་བུའི་ཚུལ་ཁྲིམས་དང་། དེ་ལྟ་བུའི་གི་ཚུལ་ཁྲིམས་དང་ལྡན་པ་གང་ན་ཡོད་པ་དེ་ན་སངས་རྒྱས་ཀྱི་བསྟན་པ་ཡོང་བ། སངས་རྒྱས་ཀྱི་བསྟན་པ་ཡོད་པ་ཡིན་ཏེ་དེ་རེད་ཤག། དེ་དེབ་དེ་ན་ཅིག་ནོར་བཏབ་པ་དེ་རེད་ན་འོ་དེ་ཡག་པོ་གཟིགས་རོགས་གནང་། ད་ད་ལྟ་གོང་དུ་གསུངས་པའི་གི་དེ་ནས་དཔེར་ན་དགེ་སློང་དགེ་བསྙེན་གྱི་བསླབ་པ་གཞི་ལྔ་ཡག་པོ་ཅིག་གསུངས་དེ་ངེས་ན་ཆོས་པ་ཡག་པོ་རེད་པས། དགེ་སློང་དགེ་བསྙེན་གྱི་བསླབ་པ་གཞི་ལྔ་དེ་ཡག་པོ་གསུངས། འོ་ད་ག་ནང་བཞིན་དགེ་ཚུལ་གྱི་བསླབ་པ་13་དེ་ཡག་པོ་གསུངས་དང་དཔེ་ཡག་པོ་རེད། ད་དགེ་སློང་གི་ཁྲིམས་253། ཕྲ་ཞིང་ཕྲ་བ་གསུངས་དང་། ད་གསུངས་བསྡད་པ་དེ་ད་བསམ་གྱིས་མི་ཁྱབ་པ་ད་ཕན་ཡོན་ཡོད་རེད་གསུངས་པ་ད། རེད། འོ་དེ་འདུག་ག་ལ། དེ་ལྟ་བུའི་ཚུལ་ཁྲིམས་ནི་ཚུལ་ཁྲིམས་དང་ལྡན་པ་གང་ཡོད་པ་དེ་ན་སངས་རྒྱས་ཀྱི་བསྟན་པ་ཡོད་པ་ཡིན་ཏེ། ད་སངས་རྒྱས་ཀྱི་བསྟན་པ་ཟེར་དེ་རེད། ང་ཚོ་ཁྲ་ཁྲ་ཟིང་ཟིང་དེ་སངས་རྒྱས་བསྟན་པ་མ་རེད་གསུངས་པ་རེད། འདྲ་ཆགས་པོ་བྱས་ཏེ་དཔེ་ཅིག་ཟང་ངེ་ཟིང་ངེ་བྱས་ཏེ། འདུལ་བ་ལུང་གཞི་ལས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཕྱོགས་གང་ན་འདུལ་བ་འཛིན་པ་གནས་པའི་ཕྱོགས་དེར་སོ། ས་ཕྱོགས་གང་ཡོད་ན་ཡང་འདུལ་བ་འཛིན་པ། འོ་ད་དེ་ཕྱོགས་གང་ན་འདུལ་བ་འཛིན་པ་གནས་པའི་ཕྱོགས་དེར། ངས་སངས་རྒྱས་གསུངས་ལ་ངས་སྣང་བ་བསྐྱེད་པ་དང་དེ་ན་ནག་ཁུང་རེད་མི་འདུག་པས། སྣང་བ་སྐྱེ་གི་སྣང་བ་སྐྱེ་ཤག་ཉི་མ་ཤར་འདུག་གསུང་བ་རེད། སྣང་བ་བསྐྱེད་པ་དང་གསལ་བ་བསྐྱེད་པ་གསལ་བ་བསྐྱེད་པ་དང་འོད་བསྐྱེད་པར་མཐོང་ངོ་། ཕྱོགས་དེར་དེ་ནི་ཐུགས་ཁྲལ་ཆུང་ངུར་གནས་སོ་གསུང་བ། ཕྱོགས་དེ་ལ་ང་སངས་རྒྱས་ང་གསུང་བ་དང་སེམས་ཁྲལ་མི་འདུག་པས། ང་སེམས་པ་ལྷོད་ལྷོད་ཅིག་བསྡད་ཤེས་ན་འགྲིག་གི་འདུག་གསུང་བ་རེད། པས་ད་སངས་རྒྱས་ཀྱི་བསྟན་པ་ཟེར་གི་དེ་གསུངས་འདུག་བ། སངས་རྒྱས་ཀྱི་བསྟན་པ་དེ་དེ་ནི་སྟོན་པ་ཡང་འདུལ་བ། བསྟན་པ་ཡང་འདུལ་བ། སངས་རྒྱས་ཀྱི་སྟོན་པ་དེ་འདུལ་བ་རེད། སངས་རྒྱས་ཀྱི་བསྟན་པ་དེ་ཡང་འདུལ་བ་རེད། སྟོན་པ་ཡང་འདུལ་བ། བསྟན་པ་ཡང་འདུལ་བ། ང་ནི་མྱ་ངན་འདས་འོག་ཏུ། འདི་ནི་ཆོས་ཀྱི་སྟོན་པ་ཞེས། རང་བྱུང་ཉིད་ཀྱིས་གུས་བྱས་པ། ནན་ཏན་དགེ་སློང་ཚོགས་འདུན་ལྟོས་གསུངས་འདུག་དེ་རིམ་པར་ད་ཆུང་ངུར་གནས་སོ། ཕྱོགས་དེར་ངས་སྟོང་པ་མ་ཡིན་པ་མཐོང་ངོ་། ཞེས་གསུངས་ལ། དེ་ཅི་ཕྱིར་ཞེ་ན། ར་ལུགས་ཀྱི་རྒྱུད་ལས། སངས་རྒྱས་བསྟན་པ་རིན་ཆེན་སྒྲོན། འབར་བའི་སྣོད་ནི་དཀའ་ཐུབ་ཅན། ངུར་སྨྲིག་འཛིན་པ་ཤཱཀྱའི་སྲས། དགེ་སློང་རྣམས་ནི་ཡིན་ཕྱིར་རོ། ད་དེ་དཔེ་ཡག་པོ་གསུངས་འདུག་བ། སངས་རྒྱས་བསྟན་པ་རིན་ཆེན་གྱི་སྒྲོན་མེ་ལྟ་བུ་དེ། རིན་པོ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ་དེ་གསུངས་པ་རེད། འབར་བའི་སྣོད་དེ་དེ་བར་གནས་ས་དེ། དེ་རིན་པོ་ཆེ་གི་དེ་ནི་ད་འོད་ཟེར། སྒྲོན་མེ་དེ་གནས་ས་དེ་ག་ས་འབར་བའི་སྣོད་ནི་དཀའ་ཐུབ་ཅན་དེ་རེད། དེ་ག་དེ་རེད་ཟེར་ན། ངུར་སྨྲིག་འཛིན་པ་ཤཱཀྱའི་སྲས། ངུར་སྨྲིག་འཛིན་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྗེས་སུ་འཇུག་མཁན། ངུར་སྨྲིག་འཛིན་པ་ཤཱཀྱའི་སྲས་དགེ་སློང་དེ་ཚོ་རེད་གསུང་བ་ད། དགེ་སློང་རྣམས་ནི་ཡིན་ཕྱིར་རོ། འདུག་བ། ད་དཔེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ད་གསུངས་བཞག་སྟེ། ད་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ངོ་མ་དེ་རེད། སངས་རྒྱས་བསྟན་པ་འཛིན་པའི་སྐྱེས་བུ་ངོ་མ་ད་དེ་རེད་གསུང་བ་རེད། འོ་དེ། ཞེས་པ་དང་ཆེད་དུ་བརྗོད་པའི་ཚོམས་ལས། ཆོག་ཤེས་དབང་པོ་བསྡམ་བྱ་ཞིང་། འདོད་ཆུང་ཆོག་ཤེས་ཟེར་དེ་རེད། དེ་ནི་དབང་པོ་བསྡམ་ཟེར་དེ་ད་ལྟ་འདོད་ཡོན་ལྔ་གི་རྗེས་སུ་མི་འགྲོ་བ། འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་ལྔ། འོ་ད་དེ་མ་ལོག་བཞིན་རེད། གཟུགས་ལ་ཆགས་ན་ད་ལྟ་ཕྱེ་མ་ལེབ་འདུག་ག་ཕྱེ་མ་ལེབ། དེ་ནི་མར་མེ་ལ་མཆོང་བ་ལྟ་བུ། གཟུགས་ལ་མ་ཆགས། སྒྲ་ལ་མ་ཆགས། སྒྲ་ལ་ཆགས་ན་རི་དྭགས་ཀྱི་དེ་ནི་རི་དྭགས་སྒྲ་ལ་ཆགས་ན་རྔོན་པས་ཀྱིས་བསད་པ་ལྟ་བུ། དྲི་ལ་མ་ཆགས། དྲི་ལ་ཆགས་ན་དེ་ནི་འབུ་བུང་བ་མེ་ཏོག་གིས་འཐུམ་པ་ལྟ་བུ་དང་། རོ་ལ་མ་ཆགས། རོ་ལ་ཆགས་ན་ ལྕེ་ཟེར། ལྕེ་རོ་ལ་མ་ཆགས། ལྕེ་རོ་ལ་ཆགས་ན་ཉ་མོ་ལྕགས་ཀྱུ་གིས་ཟིན། ལུས་རེག་བྱ་ལ་མ་ཆགས། ལུས་རེག་བྱ་ལ་ཆགས་ན་གླང་པོ་ཆེ་འདམ་དུ་བྱིང་འདུག་བ། འདོད་ཡོན་ལྔ་ལ་ཆགས་ཞེན་མེད་པ། འོ་དེ་སོང་བ། ཆོག་ཤེས་དབང་པོ་བསྡམ་བྱ་ཞིང་། སོ་སོ་ཐར་པ་ལེགས། སོ་སོ་ཐར་པའི་ལེགས་བསྡམས་ཏེ། ང་ཚོ་གི་ལུས་ངག་ཡིད་གསུམ་དེ་སོ་སོ་ཐར་པའི་གི་དེ་ནི་ཡག་པོ་སུ་བསྡམས། སོ་སོ་ཐར་པའི་གི་ཉམས་ལེན་ལ་གནས་དགོས་རེད་གསུངས། ཟས་ཀྱི་ཚོད་ཀྱང་རིག་པ་ཡིན། ཟ་ཚོད་དེ་ཡག་པོ་བྱེད་དགོས་རེད། བསླབ་བྱ་ཆེན་པོ་འདུག་བ། ང་ཚོ་ཟས་ལ་ཆགས་ནས། དེང་སང་དགེ་སློང་ཚོ་དངུལ་ཡག་པོ་ཡོད་རེད། དངུལ་ཡག་པོ་ཡོད་ད་དེ་ནི་ཁ་ལག་ཟས་ལ་ཆགས་ནས་དགེ་སློང་ཚོ་དཔེ་ཤ་རྒྱགས་པ་ཆགས་འདུག་བ། དེ་དགེ་སློང་གི་ན་ཚ་འདྲ་མི་འདྲ་ཡོད་རེད་ད། དགེ་སློང་ཁྲག་ཤེད་ཀྱི་ན་ཚ་ཡོད་རེད། གཅིན་སྙི་གི་ན་ཚ་ཡོད་རེད། འདྲ་མི་འདྲ་ཡོད་རེད་ད། ཟས་ལ་ཆགས་པའི་སྐྱོན་རེད། ཡིན་ཙང་ཟས་ཀྱི་ཚོད་ནི་རིག་པ་ཡིན། བས་མཐའ་དབེན་པར་གཅིག་གནས་རེད། བས་མཐའ་དབེན་པར་གནས་བྱ་ཞིང་། ལྷག་པའི་བསམ་ལ་གང་གནས་པ། ལྷག་པའི་བསམ་པ་ཟེར་ན་བྱང་ཆུབ་སེམས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་གང་གནས་པ། འདི་ནི་སངས་རྒྱས་བསྟན་པ། ད་དངོས་གནས་སངས་རྒྱས་བསྟན་པ་འཛིན་མཁན་ད་སྐྱེས་བུ་ཆེན་པོ་འདི་རེད་གསུང་བ་རེད། བཀའ་དྲིན་ཆེན་པོ་རེད། དཔེར་ན་ང་ཚོ་དགོན་པ་ག་པར་ཡིན་ན་དགོན་པ་དེ་ཅིག་འདུལ་བ་འཛིན་པ། དགེ་ཚུལ་སློང་གི་སྡོམ་པ་ཡག་པོ་སྲུང་བསྡད་མཁན། དེ་ནི་ཡོན་ཏན་ཡག་པོ་ཡོད་མཁན། དེ་ཚོ་ཐམས་ཅད་དཔེ་རྩ་ཆེན་པོ་རེད་འདུག་བ། ཐམས་ཅད་ཀྱི་བློ་གཏད་ས། ད་ཞིག་གོང་དུ་གསུངས་སོང་ང་། ཁོ་ཅིག་བསྟེན་མཁས་པའི་བསྟེན་པའི་གི་ཡོན་ཏན། མཁས་པའི་གི་ཡོན་ཏན། དེ་འདྲ་ཡོང་དགོས་རེད། དཔེ་རྩ་ཆེན་པོ་རེད། འོ་ད་རེད། འོ་ད་འདུག་བྱས་ནས། ང་ཚོ་འདུལ་བའི་སྐོར་ད་འདུག་ཕྱིན་སོང་། ད་ང་ཚོ་བར་གསེང་བཞག་དགོས་ས་རེད། ཨོ་བཛྲ་སཱ་དྷུ་ས་མ་ཡ་མ་ནོ།